དེ་ལ་དང་པོ་ཉ་ཡི་གནས་བསྟན་པ་ཟེར་དེ་རེད། དེ་ལ་དང་པོ་ཉ་ཡི་གནས་བསྟན་པ། ཁྱེད་ཚོ་ད་འདི་ཉ་ཡི་གནས་དང་ཕྲག་པའི་སྟེང་ན་གཉའ་ཤིང་ནག་པོའི་གནས། ཕྲག་པའི་སྟེང་ན་གཉའ་ཤིང་ནག་པོའི་གནས། འོ་ད་འདི་རེད། ཕྲག་པའི་སྟེང་གི་གཉའ་ཤིང་ནག་པོའི་གནས་འདི། ཁྱེད་ཚོ་ད། ཕྲག་པའི་སྟེང་ན་གཉའ་ཤིང་ནག་པོའི་གནས། ཕྲག་པའི་སྟེང་ཕུང་པོའི་ཕྲག་པའི་སྟེང་ན། དེ་བས་གཉའ་ཤིང་ནག་པོའི་གནས་ཟེར་ཚིག་འདི་གཉིས་བྱས། དེ་གཅིག་བྱས། ད་དེ་ནས་མེ་ལོང་སྟེང་ན་དྲོད་གཤེར་ཁྲ་བོའི་གནས། མེ་ལོང་གི་སོག་པོའི་མེ་ལོང་གི་སྟེང་ན་དྲོད་གཤེར་ཁྲ་བོ། རེད་པ། ད་འདི་གང་ཡིན་ཀྱང་མེ་ལོང་ཡུལ་དུ་དྲོད་གཤེར་ཁྲ་བོ་ཡིན། རེད་པ། འོ་ད་འདི་ན་སོག་པོའི་མེ་ལོང་སྟེང་ན་དྲོད་གཤེར་ཁྲ་བོའི་གནས། སོག་པོའི་ཁ་སྐོར་འདར་ཤ་ཁུག་པའི་གནས། སོག་པོའི་ཁ་སྐོར་འདར་ཤ་ཁུག་པའི་གནས། འདི་ཡིན་པ། སོག་པོའི་ཁ་སྐོར་འདར་ཤ་ཁུག་པའི་གནས། འོ་ད་དེ་རེད། སོག་པོའི་ཁ་སྐོར་འདར་ཤ་ཁུག་པའི་གནས་ཟེར། འོ་ད་དེ་གི་རེད། ཁྱེད་ཚོ་ད་དེ་གི་འདོབ་ཡོང་རེད། འདོབ་ཡོང་རེད། ཁྱེད་ཚོ་གང་ད་ཅི་ཡན་ལག་ནང་དེ་གི་སུམ་ཆ་ཕྱིན་ཚར། ཕྱི་རེ་དྲུག་པོ་དེ་གི་ཆ་དྲུག་པོ་དེ་ཕྱིན་ཚར་གྲངས་ཀ། ད་དེ་རིང་ཡན་ལག་སྐོར་ནས་ཡར་དགུ་ཅིག་འདོབ་ཡོང་རེད། ཁྱེད་ཚོ་ད་ཅི་ལྗང་ཁོག་གང་གཅིག་ཕྱིན། ད་དེ་རིང་ཡན་ལག་གང་དེ་གི་རྒྱུད་དེ་གི་ཐུགས་ཅིག་བྲལ་ཡོང་། ཁྱེད་ཚོ་གཉའ་ཤིང་དེ་ཐུགས་ཅིག་བཏོན། སོག་པོའི་ཁ་སྐོར་དེ་ཅིག་ཁྱེར་ཡོང་། མེ་ལོང་ཡུལ་གྱི་དྲོད་གཤེར་ཁྲ་བོ་དེ་དེ་ནང་དུ་འོ་ཐུགས་འདོབ་ཡོང་། ད་སི་ཨ། ད་འོ་ན། ད་ག་འདྲ་ཟེར་དངོས་སུ་གསུང་ཡ་དེ་འདྲ་གསུངས་རེད། དཔུང་པའི་ཉ་ལ་གསུས་སྒོ་བདུན་ཡོད་དེ་གསུངས་རེད། དཔུང་པའི་ཉ་ཡོད་པ་འདིར་ཡ་གསུས་བདུན་ཡོད་གསུངས་རེད། ང་ཚོས་གསུངས་ན་གསུས་བདུན། གསུས་དེ་འདུག་ཟེར་བསྡད་པའི་གསུས་བདུན་ཡོད། གསུས་སྒོ་ཆེ་ཆུང་བསྡོམས་ཏེ་བདུན་ཡོད། ཁྱེད་ཚོ་ནས། དཔུང་པའི་ཉ་ལ་གསུས་སྒོ་བདུན་ཡོད་དེ། དཔུང་རྩེ་མཚམས་ནས་སོར་བཞི་ལུག་ཤུགས་གནས། དཔུང་རྩེ་མཚམས་ནས། གསུས་སྒོ་བདུན་ཡོད་དེ་བདུན་པོ་དེ་གི་ཚང་མ་གནས་རེད་ཟེར་ན། གནས་མ་རེད་གསུངས་པ་རེད། ཁྱེད་ཚོ་ནས། འོ་ན་ག་དེ་གནས་རེད་ཟེར་ན། ཁྱེད་ཚོ་དཔུང་པའི་ཚིགས་ཀྱི་མཚམས་ནས་སོར་བཞི་མར་བྱས་པའི་མཚམས་འདི། འདི་གནས་རེད། གནས་འདུག་རེད་ད། ཤ་འཁོར་བའི་གནས་ཡིན་གསུངས་ཡོད་མ་རེད་ད། འདི་ཉན་གནང་དགོས་ད། དོན་དག་འདི་མཁྱེན་དགོས་རེད། དཔུང་པ་ཁོ་རང་གསུས་སྒོ་བདུན་ཞིག་ད་ཡོད་རེད། ཡིན་ནའི་ཚང་མ་གནས་རེད་ཟེར་ན་མ་རེད། ག་དེ་གནས་རེད་ཟེར་ན་དཔུང་པའི་ཚིགས་ཀྱི་མཚམས་ནས་མར་སོར་བཞི་བྱས་པའི་མཚམས་འདི། ཁྱེད་ཚོ་ནས་འོ་དེ་ལུག་ཤུགས་གནས་རེད་དེ་རེད་ཟེར། གནད་འགག་དེ་གཤམ་སྦྱར་ན་ཨ། འོ་དེ་དེ་རེད། ད་ཉ་མོ་གདང་ལ་བརྒྱུས་པ་འདྲ་སོང་། ལག་ངར་ཉ་མོ་ད་འདི་རེད་འདི། ལག་ངར་ཉ་མོ་ད་འདི་ནང་ལ་འདི་རེད་དེ་རེད། འདི་ཡག་པོ་འདུག་ཨ། ལག་ངར་གྱི་ཉ་མོ་འདི་གདང་ལ་བརྒྱུས་པ་འདྲ་སོང་། ཁྱེད་ཚོ་ཨ། ཉ་མོ་གདང་ལ་བརྒྱུས་པ་ཁྱེད་ཚོ་ཨ། ཉ་ཡར་གདང་ལ་ཡར་བང་བྱས་ཡར་བཏགས་བཞག་ནས་ཟེར་གྱི་ཡོད་ཟེར་ཏེ། ཉ་དེ་འདྲ་ཡར་བང་བྱས་ཡར་བཏགས་བཞག་ཟེར་ཏེ་བང་བྱས་བྱས་བྱས་ཡར་བཏགས་བཞག་དེ་འདྲ་ཅིག་ནང་བཞིན་ཡོད་རེད། ལག་ངར་ཉ་མོ་གདང་ལ་བརྒྱུས་པ་འདྲ། འདྲ་པོ་མི་འདུག་ཁྱེད་ཚོ་ཨ། འོ་ད་དེ་རེད། ལག་ངར་ཉ་མོ་གདང་ལ་བརྒྱུས་ནང་བཞིན་ཡོད་རེད། ད་འོ་ན་ག་རེ་རེད་ཟེར་ན། གདང་ལ་ཡར་བརྒྱུས་པའོ། ད་ག་ད་ག་བརྒྱུས་ས་བརྒྱུས་ས་དེ་གདང་ལ་ཡར་བཏགས་བཞག་ནང་བཞིན་རེད། རེད་དེ། ཉ་ལ་གསུས་དགུ། ཉ་ཆེན་རྣམ་གཉིས་ཡོད་ཟེར། ཉ་དེ་ལ་ཡར་གསུས་དགུ་ཡོད་རེད་གསུངས་རེད། གསུས་དགུ། གསུས་དགུ། རེད་དེ། དེ་ལ་ཡར་ཉ་ཆེ་བ་དང་རྣམ་པ་གཉིས་ཡོད་ཟེར། འདའི་ཉ་ཆེ་ཆེ་ཟེར། འདའི་ཉ་ཆེ་ཆེ། ཁྱེད་ཚོ་གསུས་བྱས་པ་ནི་གསུས་དགུ་ཡོད་དེ། ཆེ་ཆུང་བྱས་པ་ནི་འདའི་ཆེ་ཆེ་དང་འདའི་ཆུང་དེ་གཉིས་རེད་གསུངས། ཁྱེད་ཚོ་ཉ་ཆེན་རྣམ་པ་གཉིས་རེད། ད་འོ་ན་གནས་དེ་ག་དེ་རེད་ཟེར་ན། ཁྱེད་ཚོ་ཨ། མཁྲིག་མའི་ཚིགས་དང་མཛུབ་མོའི་གཞུ་མཆོག་ནས་གསུངས། མཁྲིག་མའི་ཚིགས་འདི། མཁྲིག་མའི་ཚིགས་འདིར་དང་མཁྲིག་མའི་ཚིགས་འདིར་བ་ཚིགས་འདི། འདི་བ་མཛུབ་མོ་འབུར་པོ་འདི་ཡོད་པ་དེ་མཁྲིག་མའི་ཚིགས་རེད་བ། འདི་ཚིགས། འདི་མཁྲིག་མའི་ཚིགས་རེད་བ། མཁྲིག་མའི་ཚིགས་དང་གྲུ་མོའི་གཞུ་མཆོག་འདི་རེད། གྲུ་མོའི་གཞུ་མཆོག་ཟེར་འདི་རེད་བ། འདི་ཏོག་ཏོག་དེ། འོ་འདུག་གསུངས་རེད། གྲུ་མོའི་གཞུ་མཆོག་ནས་ཟེར་ད། ཁྱེད་ཚོ་མཁྲིག་མའི་ཚིགས། ཁྱེད་ཚོ་འཁྱིལ་གང་སོར་དྲུག་བཅལ་བ་ཉ་མཉེའི་གནས། འཁྱིལ་གང་། རེད་བ། འཁྱིལ་གང་དེ་སོར་ག་ཚོད་རེད། འདི་ནས་ཡར་སོར་ལྔ་བྱས་གསུངས། འདི་ནས་ཡར། ཁྱེད་ཚོ་འདི་ནས་ཡར་སོར་དྲུག་བྱས་གསུངས། འདི་ནས་ཡར་སོར་དྲུག་བྱས། ཁྱེད་ཚོ་འདི་ནས་ཡར་སོར་དྲུག་བྱས། འདི་ནས་ཡར་སོར་དྲུག་བྱས། འདི་བང་བྱས་ཡོང་བར་ད་འཁྱིལ་གང་སོར་དྲུག་བྱས་གོ་རིམ་བཞིན་སྦྱར་དགོས་རེད། ཁྱེད་ཚོ་མཁྲིག་མ་ནས། འཁྱིལ་གང་། གྲུ་མོའི་གཞུ་མཆོག་ནས་སོར་དྲུག་འོ་དེ་ཡར་འདི་ནས་ཡར། ད་འདི་ནས་ཡར་ག་རེ་ཟེར་ན་སོར་ལྔ་བྱས་པའི་མཚམས་འདི་དང་། འདི་ནས་ཡར་སོར་དྲུག་བྱས་པའི་མཚམས་འདི་གཉིས་གཉིས། མཚམས་འདི་གཉིས་གཉིས། གནས་འདི་གཉིས་གཉིས། འོ་ད་ཉ་ཡི་གནས་ལག་ངར་ཉ་མོ་ལག་ངར་ཉ་མཉེའི་གནས་ཡིན་གསུངས། གནས་གཉིས། གནས་འདི་སྟོན་སོང་། གནས་གཉིས་རེད་ད། འདི་གཉིས། གཅིག་གཉིས་གསུམ་བཞི་ལྔ་དྲུག་ཕྱིན་སོང་ཨ། འོ་འདུག་སྟོན་ད། གནས་འདི་རེད། ཁྱེད་ཚོ་འདི་གནད་འགག་དེ་མཁྱེན་པ་གནང་ཨ། ལག་མགོའི་མཐེབ་མཛུབ་བར་ན་གར་ཞའི་གནས་གསུངས་རེད། ལག་མགོའི་མཐེབ་མཛུབ་མཐེ་བོང་དང་མཛུབ་གུ་མཐེ་བོང་འདི་རེད་པ། མཛུབ་གུ་འདི་རེད་པ། འདི་གཉིས་ཀྱི་བར་ན་གར་ཞའི་གནས་འདི། གར་ཞ་ཟེར་དེ་འོ་འདི་གནད་འགག་ཆེན་པོ་ཅིག་རེད་གསུངས་རེད། ལག་པའི་མཐེབ་མཛུབ་བར་ན་གར་ཞའི་གནས། འོ་ད་དེ་གཅིག་རེད། མཁྱེན་སོང་ངས། ལག་པའི་མཐེབ་མཛུབ་བར་ན་གར་ཞའི་གནས། མཁྱེན་སོང་ང་། ད་ད་ལྟ་ལག་མགོའི་མཐེབ་མཛུབ་བར་ན་གར་ཞའི་གནས། དཔྱི་ཡི་ཤ་ནི་རྒྱང་འགྲམ་དག་ཏུ་གནས་གསུངས་པ་རེད། དཔྱི་མགོའི་ཤ་དེ་ཡོད་རེད་པ། ཤ་ཆེན་པོ་དེ་རེད་ད། ཤ་ཆེན་པོ་དེ། དཔྱི་མགོའི་ཤ་ནི་རྒྱང་འགྲམ་དག་ཏུ་གནས། རྒྱང་འགྲམ་ཡོད་རེད་གསུངས་ཡོད། ད་འདུག་ད་ལྟ་འདི་གསུངས་ཡོད། ད་གསུང་ཡས་ཡིན་ཡས་བྱས་ནས་འདི་གསུངས་ཡོད་རེད། རྒྱང་འགྲམ། རེད་པས། ད་འདི་ཤ་དེ་གོང་འོག་འདུག་བསྡད་ཡོད་རེད་གསུངས་ཡོད་རེད་པ། འོག་ནས་ཕར་དེ་གང་ནས་ཚུར་འདུག་སེ་ཡོང་གི་རེད་པ། ད་རྒྱང་འགྲམ་བསྡད་ཡོད་རེད། ད་བསྡད་ཡོད་རེད་དེ། ཡིན་ན་ཡང་དཔྱི་ཡི་ཤ་ནི་རྒྱང་འགྲམ་དག་ཏུ་གནས། ཆང་བཟུང་སྟེང་གི་ཤ་རྒོད་བསྙེམས་པའི་གནས་གསུངས་རེད། ཆང་བཟུང་སྟེང་གི། མཁྱེན་སོང་ང་། ད་འདི་ཆང་བཟུང་སྟེང་གི་ཤ་རྒོད། འདིར་ཆང་བཟུང་སྟེང་གི་ཤ་རྒོད་བསྙེམས་པའི་གནས་གསུངས་ཡོད་རེད། ཆང་བཟུང་སྟེང་གི། ད་ཆང་བཟུང་སྟེང་གི་ཤ་རྒོད་ཟེར་དུས་ཙམ་ཆད་དེ་གསུངས་འདུག་པ་འདི་ཡ། རེད་པས། ཤ་རྒོད་ཟེར། ཤ་རྒོད་ཟེར་བ་ཆང་བཟུང་སྟེང་། ད་འདི་ད་ལྟ་ང་རང་ཚོ་འདི་སྐད་ཆ་མང་པོ་ཅིག་སྐད་ཆ་མང་པོ་ཅིག་ཡོད། ད་ད་ལྟ་འདིའི་ནང་ལ་ཡང་ངས་འདི་ནང་ཅིག་བྲིས་ཡོད་རེད་པ། ཅིག་དེ་ལ། དེ་གི་སློབ་དེབ་ནང་ག་འདྲ་བྲིས་འདུག་དེ་ཆང་བཟུང་ས་དེ་པ་ར་རེད། འདི་ནང་གི་ཚིག་མང་པོ་ཅིག་བྲིས་བཞག་ཡོད་རེད། མཁྱེན་སོང་ང་། འོ་ད་འདི་ཆང་བཟུང་སྟེང་གི་ཤ་རྒོད་བསྙེམས་པའི་གནས་ཟེར། འདི་འདྲ་ཆང་བཟུང་སྟེང་གི། ད་ལྟ་འོ་ཡིན་ཡ་ཟེར་ན་ད་ག་རང་ད་ག་ཆེན་པོ་ཁོ་རང་གསུང་གི་ཡོད་རེད། ད་ཆེན་པོ་ཤ་རྒོད་ད་ག་འདི་གི། རེད་པ། ཤ་རྒོད་ཤ་ཆེ་བ། ཤ་རྒོད་ཤ་རྒོད་ཟེར་ན་ཆེན་པོ་ཅིག་གོ་བ་རེད་པ། རྒོད་པོ་ཟེར་རེད་པས། འོ་འདི་བསྙེམས་པའི་གནས་ཡིན་གསུངས་པ་རེད། དེ་ན་ད་འདི་ན་འདི་འདྲ་བྲིས་འདུག་འདི་ནི་སློབ་དེབ་ནང་ཅིག་བྲིས་བཞག་པ། ཆང་བཟུང་སྟེང་གི་ཤ་རྒོད་གསུང་རང་འདི་ནང་ལོགས་ནས་གསུང་ཡག་བྱས་ན། ཀོར་ཤ་ནག་པོ་ཆང་བཟུང་། ཀོར་ཤ་ནག་པོ་ཆང་བཟུང་གིས། གྲིམ་ཤ་དྲོད་ཤ་ནག་པོ་ཆེ་ཟེར་རེད། གྲིམ་ཤ་དྲོད་ཤ་ནག་པོ་ཆེ། ད་འདི་ནག་པོ་ཆེ་ཟེར་དུས་ཤ་ཆེན་པོ་དེ་ཚོ་ལ་ནག་པོ་ཆེ་ཟེར། མཁྱེན་སོང་ང་། གྲིམ་ཤ་དྲོད་ཤ་ནག་པོ་ཆེ་ཞེས་གསལ་ཟེར། ཆང་བཟུང་སྟེང་གི་ཀོར་ཤ་ནག་པོ་ཆང་བཟུང་གིས་གྲིམ་ཤ་དྲོད་ཤ་ནག་པོ་ཆེ་ཟེར་ཚིག་དེ་ཤ་ནག་ཟེར་སོང་ང་། ནག་པོ་ཆེ་ཟེར་ཆེན་པོ་དེ་ཤ་ཆེན་པོ་ད་ག་ད་ག་གོ་དགོས་རེད་ཟེར་ཡོད། ཆང་བཟུང་གི་ཤ་རྒོད་ཟེར་དུས་ཙ་ན་ཤ་ཆེན་པོ་ད་ག་གོ་དགོས་རེད་ཟེར། འོ་དེ་ལ་ཡང་བསྙེམས་པའི་གནས་ཤིག་ཡིན་ཟེར་དེ་འདྲ་གསུངས་རེད་ཟེར་ཡོད་རེད། ད་ཤ་གནད་སྐྲངས་འདུག་ག་སྡུག་བསྔལ་སྐྲངས་པོ་སྟོན་གྱི་རེད་ཟེར། འོ་ད་དེའི་ནང་ལ་འདིར་ད། སྐད་ཆ་ཚིག་འདི་རེད། ཆང་བཟུང་སྟེང་གི་ཤ་རྒོད་བསྙེམས་པའི་གནས། བརླ་ལ་སུལ་གུ་གསུངས་པ་རེད། བརླ། བརླ་ལ་ཡ། རེད་པ། བརླ་ཤ་འདི་ཡོད་རེད་པ། བརླ་ཤ་ང་རང་ཚོ་བརླ་ཤ། བརླ་ལ་ཡ་སུལ་གུ་ཡོད་གསུངས་པ་རེད། ད་འདི་ཡ་འདི། འདི་རེད་ད་འདི། འདི་བརླ་ཤ་འདི་རེད་པ། བརླ་འདི་ལ་སུལ་གུ་ཡོད་གསུངས་པ་རེད། སུལ་ཆེ་ཆུང་བསྡོམས་པའི་སུལ་གུ་ཡོད། སུལ་གུ་ཡོད་པའི་ནང་ལོགས་ནས་གསུངས་ཡོད་རེད། མཁྱེན་སོང་ང་། བརླ་ལ་སུལ་གུ་ཡོད་རེད་དེ། ཡིན་ན་ཡང་ག་འདྲ་ཆགས་པ་རེད་ཟེར་ན་སུལ་གུ་ཡོད་རེད་དེ། འདི་ནང་ལོགས་ནས་གསུང་ཡ་རེད་འདུག་གསུངས་པ་རེད་ད། ད་ལྟ་བརླ་ལ་སུལ་གུ། སུལ་གུ། ག་འདྲ་བརླ་ལ་སུལ་གུ་13། ཨ་ནི་འོ་བརླ་ལ་སུལ་གུ་13ཡོད་རེད། དར་བམ་པ་འདྲ་ཟེར་བ། དར་བམ་པ། དར་བམ་པ། ད་དར་བམ་པ་ཟེར་དུས་ཙ་ན་ང་རང་ཚོ་གི་དེ་ཡོད་རེད་པ། དེ་སང་ཁ་བཏགས། ཁ་བཏགས་ཡོད་རེད་པ། དེ་སང་ཁ་བཏགས་ཟེར་དར་རེད་པ་དེ། ད་དེ་འདུག་ཟེར་ཏེ་མར་འདུག་རུག་རུག་བཟོས་ཏེ་ཨ་འདུག་མར་ཁ་ཐུག་འདུག་བཞག་བཞག་པ་ཡིན་ན་གོང་བུ་བྱས་འདུག་འདུག་བཞག་བཞག་ན་འོ་དེ་ནི་དར་བམ་པ་ཟེར་འོ་དེ་རེད། འདུག་མར་ལྷོད་བཞག་པའི་ཟེར། དེ། དར་དེ་འདྲ་འདུག་མར་གོག་གོག་བྱས་ཏེ་རིལ་རིལ་མར་འདུག་མར་ལྷོད་བཞག་པའི་ཟེར་རེད་པས། འོ་འདུག་སེ་གོག་གོག་བྱས་ལྷོད་བཞག་ནང་བཞིན་ཅིག་ཡོད་རེད་གསུངས། དར་བམ་པ་འདྲ། མཁྱེན་སོང་ང་། དར་བམ་པ་འདྲ་ཟེར། འདྲ་བ་རྒྱུ་མཚན་དུ་བྱས་ཏེ་གསུངས་པ་རེད། དར་བམ་པ་འདྲ། ཡིན་ན་ཡང་བརླ་རྐང་སོར་གཉིས་གང་ཤ་དཀར་མོའི་གནས་གསུངས་པ་ཡོད་རེད། བརླ་རྐང་སོར་གཉིས། བརླ་རྐང་སོར་གཉིས་ཟེར་ད་ང་ཚོ་འདི་ནས་གསུངས་པ་རེད་ད་འདི། ད་དངོས་གནས་བྱས་ན་བསྙེམས་པ་དེ་ག་རེ་ཟེར་ན་སྤྱི་ཚིགས་ཡོད་རེད་པ། བརླ་རྐང་གི་དེ་སྤྱི་ཚིགས་རེད་པ། འདི་རེད་པས། སྤྱི་རུས་འདི་ཚིགས་ནས་མར་སོར་འདི་བྱས་པའི་འདི་དང་བརླ་རྐང་འདི་སྤྱི་ཚིགས་ཀྱི་འདི་ནས་མར་སོར་འདི་བྱས་པ་གསུངས་པ་རེད། སོར་གཉིས་མར་བྱས་པའི་གང་ཤ་དཀར་མོ། འདིའི་ཟུར་དེ་ནས་མར་ཡོང་བའི་ཤ་དཀར་པོ་ཅིག་ཡོད་རེད་པ། རྒྱུས་པ་ཅིག་རེད་པས། རྒྱུས་པ། དང་པོ་གཉེར་རྒྱུས་པ་རེད་པ། རི་བོ་ནས་ཚུར་རྒྱག་གི་ཡོང་དུས་རྒྱུས་པ། མར་མར་ཕྱིན་ཏེ་དེ་ནས་ཤ་ཚུར་ཤ་ནག་མར་ཕྱིན་པ་རེད་པ། འོ་འདིའི་ཟུར་ད་ག་གསུངས་པ་རེད། དེ་ནས་འདི་ཟུར་ད་ག་རེད་ད། མཁྱེན་སོང་ང་། ད་གའི་ཟུར་ད་ག་བརླ་ཤ་དེ་གའི་ཚང་མ་ཡང་སུལ་དང་བྱས་པ་ཡིན། དེ་གའི་ཡོད་རེད། 13ཡོད་རེད། དར་བམ་པ་ནང་བཞིན་དེ་གའི་ཚང་མ་བསྙེམས་པ་མ་རེད། ད་འདིའི་ཟུར་དེ་བསྙེམས་པ་རེད་གསུངས་པ་རེད། མཁྱེན་སོང་ང་། བསྙེམས་པ་དེ་འོ་ད་ག་རང་རེད། སོར་དོ་ས། མཁྱེན་སོང་ང་། སྤྱི་ཚིགས་ནས་མར་ཐུར་ལ་སོར་དོ་བྱས་པའི་ས་དེ་རང་བསྙེམས་པ་རེད་ཟེར། འོ་ད་དེ་རེད། དེ་གཅིག་བྱས། ད་དེ་ནས་གར་དུ། ད་སྙིང་ཁོང་སོར་བཞི་སྦལ་པ་ནག་པོའི་གནས། པུས་མོའི་སྙིང་ཁོང་སོར་བཞི་སྦལ་པ་ནག་པོའི་གནས། ད་འདི་ནས་ཡར་སྙིང་ཁོང་ནས་ཡར་སོར་བཞི་བྱས་པའི་འདི་རེད། སྦལ་པ་ནག་པོ་ཟེར་དེ་སྦལ་ནག་ཟེར་འདིར་ད་ནག་ག་རང་གསུངས་འདུག་དེ་ལྟ་ཞིག་ཡོད་དུ་ཨང་། ཁྱེད་དུ་ཨང་འོ་འདི། འདི་ནས་ཡར་པུས་མོའི་སྙིང་ཁོང་དེ་ཡར་པུས་མོའི་སྒང་དེ་རི་མོ་ཅིག་འདུག་ཨང་། འདུག་རི་མོ་སྟོན་དེ་འདུག་ཨང་། རི་མོ་ཅིག་དེ་ནས་ཡར་སོར་བཞི་ཡར་བྱས་པའི་མཚམས་འདི། འོ་ད་དེ་ནས་ཡར་སོར་བཞི་བྱས་པའི་མཚམས་འདི་སྦལ་པ་ནག་པོའི་གནས་རེད་གསུངས། སྦལ་ནག་ད་འདི་ཞེ་སྡང་གཉེན་པོ་བརྩི་གི་ཡོད་རེད་ད་འདི། འདི་ཞེ་སྡང་གཉེན་པོ་དུ་འབྱུང་གནས་གཤམ་ཡར་དོན་དུ་རབ་ཏུ་གཉེན་པོའི་ནང་དོན་ཡོང་བ་རེད་འདི། འདི་ཞེ་སྡང་ཡིན་གསུང་གི་ཡོད་རེད། ཁྱེད་དུ་ཨང་འོ་ད་དེ། སྦལ་པ་ནག་པོའི་གནས། བྱི་ཉ་སུལ་མེད་སྨྱུག་མ་སྦོམ་པ་འདྲ་ཟེར་བ་རེད། བྱི་ཉ་ཟེར་བྱིན་པའི་ཉ་ལ་སུལ་ཡོད་མ་རེད་ཟེར། ལ། བྱིན་པའི་ཉ་དེ་ལ་སུལ་དེ་འདྲས་མང་པོ་ཡོད་མ་རེད། སྨྱུག་མ་སྦོམ་པ་འདྲ་སོང་། ད་སྨྱུག་མ་སྦོམ་པོ་དེ་གཉིས་འདུག་ཟེར་བཞག་ཡོད་ཟེར། སྨྱུག་མ། འོ་དེ་འདྲས་ཅིག་སྦོམ་པོ་སྨྱུག་མ་སྦོམ་པ་ཟེར་འོ་འདུག་ཟེར་ཁྱེད་རང་། སྨྱུག་མ་སྦོམ་པོ་ཅིག་གཉིས་འདུག་ཟེར་བཞག་ཡོད་ཟེར། དེ་འདྲས་རེད། སྨྱུག་མ་དེ་འདྲས། སྨྱུག་མ་སྦོམ་པ་འདྲ། ཁྱེད་རང་། ད་དེ་ན་བྱི་ཉ་སུལ་མེད་སྨྱུག་མ་སྦོམ་པ་འདྲ། བྱིན་པའི་དཀྱིལ་ན་ཉ་མེད་རྣམ་པ་གསུམ་སོགས་ལ། བྱིན་པའི་དཀྱིལ་དེ་ན། བྱིན་པའི་དཀྱིལ་དེ་ན་ཉ་མེད་རྣམ་པ་གསུམ། ཁྱེད་རང་། བྱིན་པའི་ཁོ་རའི་དཀྱིལ་དེ་ཉ་དེ་ལ་ཡ། ཉ་མེད་རྣམ་པ་གསུམ་ཡོད་ཟེར། ད་འདི་གཉིས་ལས་མི་འདུག་ཨ། གཅིག་འོ་དེ་ཡོད་མེད་འགྲོ། ཆེ་ཆུང་གསུམ་གསུང་གི་ཡོད་རེད། ང་ཚོ་མ་སྨད་གཉིས་ཟེར་འདུག་ཨ། ཨ་མ་གཅིག་བྱས་སྤུ་གུ་གཅིག་ཡིན་ན་ཉ་སྨད་གཉིས། ཨ་མ་གཅིག་ལ་སྤུ་གུ་གཉིས་ཁྲིད་ཡས་ཡིན་ན་ང་ཚོ་མ་སྨད་གསུམ་ཟེར་འདུག་ཨ། འོ་ཁྱེད་འོ་དེ་རེད། ཅི་ད་ཉ་ཆེ་གཅིག་དང་ཆུང་དེ་འདྲ་གཅིག་གཉིས་བྱས་ཏེ་གསུམ་ཡོད་རེད་ས་གཅིག་གོ་གི་ཡོད་རེད། ད་གཙོ་བོ་དེ་འོ་ད་དེ་རེད། དེ་ཆེ་དང་ཆུང་གཅིག་དེ་འདུག་ཨ། ད་གཅིག་དེ་བ་གཅིག་ནས་ག་འདྲ་ཟེར་ན་འདི། ང་ཚོ་དེ་གསལ་པོ་ཞིག་མི་འདུག་ཨ། འོ་ད་དེ་རེད། བྱིན་པའི་ཉ་དེ་དང་མདུན་དེར་གསུངས་རེད། མདུན་ས་རྒྱབ་ལོགས་དེར་གསུངས་རེད། བྱིན་པ། ཉ་མེད་རྣམ་པ་གསུམ་རེད། འདི་རེད། བྱིན་པའི་དཀྱིལ་ན་ཉ་མེད་རྣམ་པ་གསུམ། སྲིན་ལོང་སྟེང་ནས་ཟེར། སྲིན་ལོང་སྟེང་ནས་འཁྱིལ་གང་ཉ་མགོའི་གནས། རེད་པ། སྲིན་ལོང་སྟེང་ནས་ཡར་འཁྱིལ་གང་སྲིན་ལོང་། རེད་པ། འདི་སྲིན་ལོང་སྟེང་ནས། འདི་ནས་ཡར་ད་སྲིན་ལོང་། སྲིན་ལོང་ཟེར་དུས་རྟིང་པའི་རུས་ཁོག་དེར་སྲིན་ལོང་ཟེར་བ། རུས་ཁོག་རྡོག་རྡོག་དེ། དེ་ནས་ཡར་འཁྱིལ་གང་བྱས་པའི་སོར་ག་ཚད། སོར་གང་བྱས་པ་དེ། རེད་པ། སོར་གང་བྱས་པ་དེ་འོ་དེ་ཉ་མགོའི་གནས་ཡིན་གསུངས་པ་རེད། ཁྱེད་ཚོ་འདི་གནས་གཅིག་རེད། འཁྱིལ་གང་ཉ་ཡི་མགོའི་གནས་རེད། ཉ་མགོའི་གནས། འཁྱིལ་གང་ཡར་བྱས་ཡོང་དུས་ཙམ་ན་ཉ་མགོའི་གནས་དེ་རེད། ཁྱེད་ཚོ་དེ་ནས་ཡར་སོར་དྲུག་ལོ། དེ་ནས་སོར་དྲུག་བྱས་པ་བྱིན་ཉའི་གནས། དེ་ནས་ཡར་སོར་དྲུག་བྱེད་དུས་ཙམ་ན་དེ་ནི་བྱིན་པའི་སྙིང་ཁོ་རའི་གནས་དེ་ཁེལ་ཡོད་རེད་ཟེར། བྱིན་པའི་སྙིང་དེ་བ། བྱིན་པའི་ཉ་ཡི་སྙིང་གི་གནས། སྙིང་དེ་དཀྱིལ་ཏག་ཏག་ཁེལ་ཡོད། སྙིང་པོ་ལྟ་བུ་དེ་ཁེལ་ཡོད་རེད། འོ་ད་རྟིང་པའི་རྩེ་ནས་ཡར་སོར་ག་ཚད་སླེབས་རེད་ཟེར་ན་སོར་11། ཁྱེད་ཚོ་རྟིང་པའི་རྩེ་ནས་སོར་11་སླེབས་རེད། ང་རང་ཚོ་རྟིང་པའི་རྩེ་ནས་སོར་11། སོར་11་བྱས་ན་འོ་ད་དེ་དཀྱིལ་སླེབས་ཀྱི་ཡོད་གསུངས། ཁྱེད་ཚོ། འོ་ད་འོ་འདུག་ཟེར་བྱས་བྱས་གསུངས་པ་དང་བྱིན་པའི་ཉ་སྙིང་གནས། དེ་ལ་སྲིན་ལོང་དང་ཉ་མགོའི་གནས། དེ་ནས་སོར་དྲུག་བྱས་པ་བྱིན་ཉའི་གནས། དེ་ལྟར་22་སྐྲངས་པའི་གནས་སོ། 22། 22་ཟེར་དུས་ཙམ་ན། 22་ཟེར་བྱུང་སོང་ཨ། ད་22། ད་དེ་རིང་འདི་22་སྐྲངས་པའི་གནས་ཟེར་དུས་ཙམ་ན་ད་ཅི་ངས་18་ཡོད་ཟེར་སོང་ཨ། 18་ཡོད་ཟེར་སོང་ཨ། 18་ཡོད་པའི་ནང་ལོགས་ན་ག་རེ་ཆགས་རེད་ཟེར་ན། ག་འདྲ་བྱུང་གི་རེད་ཟེར། གྲངས་ཀ་ག་འདྲ་ཆགས་རེད་ཟེར་ན། ད་ཅི་དྲུག་ཅིག་ཡན་ལག་ལ་དྲུག་ཅིག་འགྲོ་སྐྱོར་ཕྱིན་ཚར་བ། དྲུག་མར་འཐེན། 22་ནས་དྲུག་མར་འཐེན་ན་ག་ཚད། 18། ལ། 16་བྱས། 16་སྒང་ལ་ད་ལྟ་འདི་ཡོད་རེད་པ། འདི། འདི་འདྲའི་གྲངས་ཀ་དེ་འདི་བཏང་གནང་བ་རེད། ག་རེ་ཟ། གཅིག་གཉིས་བཏང་གནང་བ་རེད་པ། དེ་རིང་ང་ཚོས་གྲངས་ཀ་བཞིར་བཏང་། འདི་གྲངས་ཀ་བཞིར་བཏང་། ཁྱེད་ཚོ་མ་ཤེས་ན་45་ཟེར། 45་ཟེར། ཁྱེད་ཚོ་མ། འོ་འདུག་སེ་ཡོང་བ་རེད། དེ་ཡི་གེ་དུམ་ཚིགས་དང་མི་གེ་དེར་ཏག་ཏག་ག་ཚོད་རྒྱག་དགོས་པ། འོ་དེ་དོན་དུ་བཤད་ན་འདི་ཏག་ཡོད་རེད། འདི་ཡར་འདི་ཡར་སོར་དྲུག་བྱས། འདི་གནས་གཅིག་ག་ས་སོར་ལྔ་བྱས་གནས་གཅིག་དང་འདི་ནས་ཡར་བྱས་སོར་དྲུག་བྱས་གནས་ལོགས་ཀ་རེད་པ། འོ་འདུག་སེ་ཁྱེད་ཚོ་ཨ། འོ་འདུག་སེ་ཁྱེད་ཚོ་ཨ། འདུག་སེ་ཁྱེད་ཚོ་ཨ་ད། འོ་འདུག་སེ་ད་འདི་ན་ཉ་ཆེ་ཆུང་གཉིས་ཡོད་པའི་ནང་འོ་འདུག་སེ་ད་དེའི་ཕྱིར་གཉིས་ཡར་བསྒྱུར་དུས་ད་16་སྒང་གཉིས་བསྒྱུར་18་ཆགས་སོང་ཨ། འོ་འདུག་སེ་ཡོང་ད་གྲངས་ཀ་བཞག་སྟངས་དེ་མཁྱེན་དགོས་ད། ཁྱེད་ཚོ་ཨ། འོ་ད་བཤད་ན་45་ཟེར་དེ་འོ་འདུག་སེ་འདི་རེད། ཁྱེད་ཚོ་ཨ། ད་དེའི་རེ་བ་དེ་གང་དང་གཅིག་པ་གཅིག་རྐྱང་རེད། ད་ལྟ་ངས་ཟེར་ཡ་རེད་པ། རེད་པ། གཅིག་དེ་ཡང་ཐ་སྙད་དེ་ཡག་པོ་བྱས་ཉན་ན། ཁྱེད་ཚོ་ཨ། ཐ་སྙད་དེ་ཡག་པོ་བྱས་ཉན་ན། གསུམ་དེ་གྲངས་ཀ་དེ་ཡག་པོ་བྱས་ཉན་ན་གྲངས་ཀ་དེ་རེད་པས། ད་གཉིས་དེ་གསུམ་པ་དེ་ཡིན་གཅིག་མིན་གཅིག་དུག་དུག་ཐུག་སྐོར་དང་དུག་དུག་ཐུག་སྐོར། ཁྱེད་ཚོ་ཨ། དུག་དུག་ཐུག་དེ་གལ་ཆེན་པོ་ཡོད་རེད། ད་ད་ལྟ། འདིའི་ནང་ལོགས་ལ་ག་འདྲ་ག་རེ་ཡོད་རེད་ཟེར་ན་གནས་ཚུལ་གཅིག་དང་གནས་ཚུལ་གཅིག་ཡོད་རེད། ཁྱེད་ཚོ་ཨང་། གཅིག་དེ་འཆང་བཟུང་སྟེང་གི་ཤ་རྒོད་རྣམ་པ་གཉིས་ཟེར་ཞུ་ཨང་། འཆང་བཟུང་སྟེང་གི་ཤ་རྒོད་རྣམ་པ་གཉིས་ཟེར་ཞུ་ཨང་། རུས་པའི་གནས་གཅིག་བྱས། གཞུང་ཆུང་དང་མགོ་ཐོག་མཉམ་དུ་བརྩིས་མི་འདུག་པས། དེ་རུས་པའི་གནས་གཅིག་བྱས། དེ་ནས་སྒལ་ཚིགས་དེ་རུས་པའི་གནས་གཅིག་བྱས། གསུམ་བྱུང་སོང་ཨང་། དེ་གྲངས་ཀ་གསུམ་རང་རེད། དེའི་སྒང་ལ། དེའི་སྒང་ལ་ག་རེ་རེད་ཟེར་ན། སོག་པོ་གཉིས་བརྒྱབ། རེ་བྱུང་སོང་། ལྔ་བྱུང་སོང་ཨ། ལྔ་བྱས། དེའི་སྒང་ལ་སྤྱི་རུས་གཉིས་བརྒྱབ། བདུན། འོ་དེ་རེད་བདུན། ད་བྱང་ཁོག་གི་རུས་པ་དེ་འོ་ད་འདུག་ཟེར་ཏེ་བདུན་དེ་རུས་པའི་རིགས་ཁོ་རང་དབྱེ་བ་རེད། ཁྱེད་སོང་ཨ། རུས་པའི་རིགས་ཁོ་རང་དབྱེ་བ་རེད། ད་འདི་བྱང་ཁོག་གི་རུས་པའི་གནས་བདུན་བྱས། ད་ད་ལྟ་མན་ངག་རྒྱུད་ཀྱི་ནང་ལོགས་ལ་གསུང་ཡས་དེ་ན་ག་འདྲ་ཞིག་གསུངས་པ་རེད་ཟེར་ན། མན་ངག་རྒྱུད་ཀྱི་ནང་ལོགས་ལ་གསུངས་སྒྲུབ་རུས་དེ་ཡར་བཞག་ན། སྒྲུབ་རུས་དེ་ཡར་བཞག་ན། སྤྱི་རུས་དེ་ཡར་སྐྱོན་ཡོད་མ་རེད། བྱང་ཁོག་སྤྱི་རུས་ཡར་སྐྱོན་ཡོད། སྤྱི་རུས་རུས་པའི་གནས་ནང་བླུགས་ན་ཡོད་མ་རེད། ཁྱེད་སོང་ངས་སྒྲུབ་རུས་དེ་བླུགས་ན། ཁྱེད་སོང་ངས། ད་འབད་མགོན་ནང་ལོགས་འོ་ད་ད་ལྟ་གནས་ཚུལ་འོ་དེ་འདྲ་ཅིག་ཡོད། དེ་བྱེད་དུས་དེ་ནི་རྒྱུད་དང་ད་ལྟ་ཏག་ཏག་བསྡད་ཀྱི་མ་རེད། རྒྱུད་ཀྱི་ནང་ལོགས་ལ་ཡ། རྒྱུད་ཀྱི་ནང་ལོགས་ལ་ཡ་རུས་པའི་གནས་དེའི་ནང་ལོགས་ནས་ཆ་བཞག་པ་ཡིན་ན། ཏག་ཏག་བསྡད་ཀྱི་མ་ལ་མ་ཟད་པའི་ཡང་གཤམ་ལ་འབད་མགོན་ནང་ལོགས་ནས་ད་ལྟ་འདི་ནས་འདི་ཅིག་གསུངས་པ་རེད་པ། གཤམ་མི་གས་ཡང་བསྙེན་པའི་གནས་ཅིག་ཡོད་རེད་པ། རབ་ཏུ་བསྙེན་པ་དང་འབྲིང་དུ་བསྙེན་པ་དང་གཅིག་བྱས་ས་ཡོད་རེད་པ། དེའི་གྲངས་ཀའི་ནང་ལོགས་ལ་ཡང་ག་རེ་ཡོང་ཟེར་སྤྱི་རུས་དེ་ཡོང་། སྒྲུབ་རུས་མེད་པ་བྱས། ད་ལྟ་འབད་མགོན་ནང་ལོགས་ནས་ཚིག་གོ་བ་གཉིས་མ་མཐུན་བྱས་བསྡད་དེ་ཁྱེད་སོང་ཨ། འདི་ཁྱེད་རང་རྣམ་པས་གཟིགས་ཨ། ཁྱེད་རང་རྣམ་པས་གཟིགས་ན་འགྲིག་གི་ཡོད་རེད། གཤམ་དེ་ད་ལྟ་གཤམ་དེ་ཡང་གྲངས་ཀ་རྒྱག་དགོས་པ། རབ་ཏུ་བསྙེན་པ་འབྲིང་དུ་བསྙེན་པ་ཞིབ་ཏུ་མཁས་པ་རྣམས་ཀྱིས་ཅིག་ཟེར་བརྗོད་པ། འོ་དེ་དུས་གྲངས་ཀ་རྒྱག་དུས་ད་ན་འདི་དེ་ཡར་ཡོང་། འདི་བས་ག་རེ་ཟེར་ན། སྒྲུབ་རུས་དེ་ཀ་ད་སྤྱི་རུས་དེ་བསྙེན་པ་ག་རེ་ཡིན་ན་འབྲིང་དུ་བསྙེན་པ་ཡིན་ན་གཅིག་ནང་ལ་ཡར་ཡོང་། ཁྱེད་སོང་ངས། དེ་དེ་ག་རེ་ཟེར་ན། དེ་མེད་པ་བྱས། ཁོ་སྒྲུབ་རུས་དེ་འདོན་གི་མ་མ་འདོན་པ་བྱས། འདི་ནས་ཡོང་དུས་ཙང་སྒྲུབ་རུས་དེ་བསྙེན་པའི་གནས་ཚིག་སྔ་ཕྱི་གཉིས་མགོ་མ་གཏུག་ཅིག་བསྡད་པ་རེད། དེ་འབད་མགོན་རང་གི་ཚིག་སྔ་ཕྱི་གཉིས་འགལ་བ་གྱུར་པ་ཟེར་འདྲ་ཅི་རེད་དེ། རྒྱུད་ནང་ལོགས་ལ་བལྟས་པ་ཡིན་ན། བསྙེན་པ་དེ་དེ་ལ་བཞག་ན་ཁྱེད་ཚོ་ཨང་སྤྱི་རུས་དང་སོག་པོ་གཉིས་བསྡུར་དུས་ཙ་ན། སྒྲུབ་རུས་གཉིས་བསྡུར་དུས་ཙ་ན་སྒྲུབ་རུས་དེ་བསྙེན་པ་མ་རེད་ཟེར་གསུངས། ཁྱེད་ཚོ་ཨང་སྒྲུབ་རུས་ཆགས་པའི་གནས་ཚུལ་མང་པོ་ཡོད་རེད། དུས་རྒྱུན་རྟག་པར་མཐོང་ཡ་ཡོད་ད་འདི་ཆགས་བསྡད་པ་ཡོད་རེད། ཁྱེད་ཚོ་ཨང་ངོ་ད་དེ་རེད། ཁྱེད་ཚོ་ཨང་ད་སྐད་ཆ་བཤད་སྟངས་ད་ངས་སྐད་ཆ་ཟུར་དུ་ཟུར་དུ་བཤད་ཡོད་མ་རེད། ངས་ཞེ་དྲག་བཤད་ཀྱི་བསྡད་དུས་ཚོད་ཞེ་དྲག་འགྲོ་གི་ཨང་ད་བ་ད་དེ་ཁྱེད་རྣམས་དགོངས་པ་བཞེས་ཨ། བ་ད་དེ་རེད། དེ་གཅིག་བྱས། ད་ཡན་ལག་གི་རུས་པའི་གནས་དྲུག་རེད། ཡན་ལག་གི་རུས་པའི་གནས་དྲུག་ཁྱེད་ཚོ་ཨང་། ད་དེ་ཡན་ལག་གི་རུས་པའི་གནས་དྲུག་དེ། ད་ལྟ་ང་རང་ཚོ་ད་ལྟ་རྒྱུད་ཀྱི་ནང་ལ་ཆ་བཞག་ན་མན་ངག་རྒྱུད་ནང་ལ་ཡང་ཚིགས་ཆེན་12། ཚིགས་ཆེན་12་སོར་བཞི་བསྙེན་པ་ཡིན་ཟེར་དུ་ཡོད་རེད། ཚིགས་ཆེན་12། ཚིགས་ཆེན་12་འབྱོར་བ། ཁྱེད་ཚོ་ཚིགས་ཆེན་12་དེ་གི་ཚང་མ་བསྙེན་པ་རེད་ཟེར། སོར་བཞི། ཚིགས་ཆེན་12་ཀྱི་ནང་ལ་ནས་སོར་བཞི་གི་ས་ཆ་དེ་ཞེ་དྲག་བསྙེན་པོ་རེད་ཟེར། འོ་ད་དེ་འདྲ་ཅིག་གསུངས་ཡོད་རེད། ད་ཡིན་ནའི་ད་ལྟ་འབད་མགོན་ད་ལྟ་འདི་ནས་གསུང་ཡ་དེ་ང་རང་ཚོ་ད་ལྟ་འདི་ལས་ཡོད་མ་དྲུག་ལས་མེད་པ་གསུངས་ཙང་། ལྷ་ང་བྱས། པུས་མོའི་ལྷ་ང་བྱས། ལོང་བུ་བྱས། སྲེད་ལོང་བྱས། འོ་དེ་གའི་དྲུག་ཡིན་ཟེར་ད་ལྟ་དྲུག་བཞག་གནང་རེད། པུས་མོའི་ལྷ་ང་བྱས། ལོང་བུ་བྱས། སྲེད་ལོང་བྱས། དྲུག་འདི་འདྲ་དྲུག་གསུངས་ཙང་། པུས་མོའི་ལྷ་ང་དུ་བ་ལྷ་ང་བྱས། ལོང་བུ་བྱས། སྲེད་ལོང་བྱས། འོ་ད་དེའི་ནང་ལ་ཡ། ཁྱེད་ཚོ་ད་དེ་གའི་ཚང་མ་རྐང་པའི་སྒང་ལ་མར་བུད་ཡ་ཐེབས་རེད། ལྷ་ང་ལོང་བུ་སྲེད་ལོང་། སྲེད་ལོང་དྲུག་ཟེར། ལོང་ཚིགས་འདི་བྱས། སྲེད་ལོང་རྟིང་པའི་རུས་ཁོག་དེ་རེད་པ། པུས་མོའི་ལྷ་ང་དེ་རེད་པ། འོ་དེ་དྲུག་ཡིན་གསུངས་པ་རེད། ད་མན་ངག་རྒྱུད་ནང་ན་གསུངས་ན་དེ་འདྲ་མ་རེད། ཁྱེད་ཚོ་ཚིགས་ཆེན་12་སོར་བཞི་བསྙེན་པའི་གནས། ཚིགས་ཆེན་པོ་12་དེ་གི་ས་ལ་སོར་བཞི་ཅིག་ཡོད་རེད་པ། ས་ཆ་དེ། འོ་དེ་ཚང་མ་བསྙེན་པ་རེད་གསུངས་ཡོད། ཚིགས་ཙམ་དེ་གི་ཁྱེད་ཚོ་འོ་དེ་བསྙེན་པ་རེད། དེ་བསྙེན་པ་རེད། དེ་མ་ཡིན་པའི་ད་དུང་རུས་པ་ལྷག་མ་གཞན་དག་ནང་ལ་ན་ཆ་བཞག་གི་ཡིན་ན་ཡང་། བསྙེན་པ་ཡོད་རེད་ཟེར། འོ་ད་དེ་ཚོ་བྱས་གསུངས་པ་རེད། ཁྱེད་ཚོ་ཨ། འདི་ནང་ལ་ཡ། དཔྱི་བྱས། སོག་པ་བྱས། ལྷ་ང་བྱས། ལོང་བུ་བྱས། སྲེད་ལོང་བྱས། སྲན་རྩེ་པུས་མ་བྱས་ལ་སོགས་པ་26་། ན་ཞིང་སྦྱོང་བའི་གནས་ཟེར་བ་རེད། 26་བྱས། ད་དེ་ནི་ན་མན་ངག་རྒྱུད་ནང་ན་ཚིག་གི་བསྙེན་པའི་གནས་26་གསུངས་པ་རེད། ཁྱེད་ཚོ་ཨ། བྱང་ཁོག་ལ་ཡ་རུས་པའི་གནས། ཁྱེད་ཚོ་ཨ། ད་ཡིན་ནའི་ད་ལྟ་དེ་ནས་ཡ་དེ་ཡོད་མ་རེད། དེ་བ་བསྙེན་པའི་གནས་26་ཟེར། ད་དེ་ན་དེ་རེད། ཁྱེད་དང་དེ་ན་དཔྱི་དང་སོག་པ་དང་། དཔྱི་བྱས། སོག་པ་བྱས། ལྷ་ང་བྱས། ལོང་བུ་བྱས། སྲེད་ལོང་བྱས། སྲན་རྩེ་པུས་མ་བྱས། འོ་དེ་གི་26་དེ་བསྙེན་པའི་གནས་ཡིན། གསུངས་མ་གཏོགས་སྒྲུབ་རུས་བསྙེན་པ་ཡ་ཟེར་ཅི་ཡང་བཞག་གནང་ཡོད་རེད། མན་ངག་རྒྱུད་སུམ་ཅུ་སོ་དྲུག་ན་སྒྲུབ་རུས་སྐོར་བཞག་གནང་ཡོད་མ་རེད། བསྙེན་པའི་གནས་ཁོངས་བཞག་མི་འདུག་ཨ། འོ་ད་དེ་རེད། ད་དེ་ན་འབད་མགོན་ནང་ཆ་བཞག་ན་འོ་ད་སོག་པ་དེ་སྒྲུབ་རུས་བཞག་གནང་དེ་བཞག་གནང་དེ་ཡི་གེ་ནོར་བ་རེད། དེ་ངས་ཞོར་ལ་ཞུས་པ་ད་ཁྱེད་མ་ཡ། འདི་སོང་ཡ། ལོ། བྱང་ཁོག་གི་ད་ལྟ་ཡན་ལག་གི་རུས་པ་དྲུག་རེད་སོང་ཨ། ཡན་ལག་གི་རུས་པ་དྲུག་དེ་ད་རྐང་པ་མ་གཏོགས་ཡོད་མ་རེད་ད། རྐང་པའི་ལྷ་ང་གཅིག་རེད་པ། སྲེད་ལོང་གི་གཉིས། རྟིང་པའི་གསུམ། ཁྱེད་སོང་ཨ། འོ་འདི་རེད། ད་བྱང་ཁོག་གི་རུས་པའི་གནས་དེ། ང་རང་ཚོ་ཁྱེད་སོང་ཨ། ད་ལྟ་འདི་ནས་མར་བྱས་སོག་པོ་གཉིས་བྱས། རེད་པས། གཉིས་དེ་སྤྱི་རུས་གཉིས་བྱས་རྒྱབ་ལོགས་ཟུར་དེ་ཡིན་རེད་པས། ད་དེ་ནས་ཚུར་བྱས་བྱས་གཞུ་ཆུང་གི་གཅིག་སྒལ་ཚིགས་ཀྱི་གཉིས་བྱས། དེ་ནས་ག་རེ་བྲང་རུས་ཀྱི་གསུམ། དེའི་སྒང་ལ་ཡང་སོག་པོ་གཉིས་བརྒྱབ། རེད་པས། སྤྱི་རུས་གཉིས་བརྒྱབ་བདུན། རེད་སོང་ཨ། ཁྱེད་སོང་ཨ། ད་དེ་དེ་ད་སྐེ་ལ་ཡང་ལྔ་ཟེར་ད་ང་རང་ཚོ་ད་ལྟ་ངས་འདུག་ཅིག་བཞག་ན་ད་ཁྱེད་སོང་ཨ། ང་རང་ཚོ་གི་ད་ལྟ་གཟེར་རུས་གསུམ་བྱས་རེད་པ། བྱ་འདབ་གསུམ་རེད་པ། འོ་དེ་བྱས་ཨ་ནི་ཁར་འཁོར་བྱས་ཨ་ནི་ཁ་མཚམས་བྱས་བྱས་འོ་ད་དེ་གི་གཅིག་བྱས། ད་འདི་གྲངས་ཀ་རེད། ད་འདི་གཙོ་བོ་གྲངས་ཀ་རེད་པ། རེད་པས། ད་འདི་ནས་གྲངས་ཀ་དེ་ཡི་གེ་གྲངས་ཀ་དེ་ཡོད་ཙང་ད་ལྟ་འོ་ད་དེ་ནང་གཅིག་དེ་རེད་པ། གྲངས་ཀ་བཞག་སྟངས་རེད། ད་གྲངས་ཀ་བཞག་སྟངས་ད་རྒྱུད་ཀྱི་དགོངས་པ་འདི་ཡིན་མིན་དེ་ཁྱབ་ཀྱི་ཡོད་མ་རེད་ད་ལྟ། ཁྱེད་སོང་ཨ། ག་རེ་ཟེར་རྒྱུད་ཀྱི་དགོངས་པ་དེ་མན་ངག་རྒྱུད་ཀྱི་ནང་ལོགས་ནས་ཏག་ཏག་བསྡད་པ་ཅིག་དགོས་རེད་པ། ཁྱེད་སོང་ཨ། ད་ད་ལྟ་དེ་ངས་འདུག་རྩིས་བྱས་ན་རྩིས་ནང་ལ་དགོངས་པ་གང་འདོན་སྤྲོད་བྱས་ཏེ་ཞིབ་འཇུག་བྱེད་དགོས་རེད་པས། ཁྱེད་སོང་ཨ། ད་ལྟ་ཞིབ་འཇུག་བྱེད་དགོས། ད་མཇུག་མ་ཚོ་གླིང་ཞིབ་འཇུག་ཡག་པོ་བྱེད་དགོས་ཀྱི་གཙོ་བོ་དེ་དེ་རེད། ད་རྒྱུད་ཀྱི་དགོངས་པ་དེ་ན་ངས་ཁ་སང་ནས་ཞུས་པ་རེད། ད་ང་ཚོ་རྙོག་དྲ་ཡོང་ཡག་ཚང་མ་དེ། བཞི་པ་མ་ཐོན་ཚེ་གཅིག་གྱུར་མ་ཡོང་ཡག་ཚང་མ་དེ་གཞུང་ནང་ལོགས་དེ། གཞུང་ནང་ལོགས་སྡོམ་ཚིག་ཙམ་མ་གཏོགས་གསུངས་མེད་པ་དང་སྤྱི་ཙམ་མ་གཏོགས་གསུངས་མེད་པ་ཅིག་ཡོད་པ་སྟོན་མེད་པ་དེ་རེད། འོ་དེ་ཚང་མ་རྙོག་དྲ་ནང་དགོས་རེད་ད། ད་དེ་ཞིབ་འཇུག་བྱེད་ཡག་གི་ནུས་པ་ཆེ་ཆུང་རེད་པ། ཞིབ་འཇུག་བྱེད་ཡག་གི་ཆ་རྐྱེན་ཡག་ལོས་རེད་པ། ཞིབ་འཇུག་བྱེད་ཡག་གི་རྒྱ་ཆེ་ཆུང་རེད་པ། རེད་པ། འོ་ད་དེ་ཞིབ་འཇུག་བྱེད་ཡག་བསམ་བློའི་སློབ་སྟོན་བྱེད་ཡག་སློབ་སྟོན་བྱེད་སྟངས་དེ་རེད་པ། རེད་པ། འོ་དེ་གས་ད་ཡི་གེའི་ནང་ལོགས་ཡ་སྡོམ་ཚིག་དེ་མ་གཏོགས་ཡོད་མ་རེད་པ། འོ་དེ་གས་ཆ་མཁྱེན་སོང་ཨ། འོ་དེ་རེད། འདི་ང་ཚོས་ཉེ་བ་ཅིག་གནང་རོགས་གནང་ཟེར་ཏེ་རུས་པའི་གནས་ལ་30། དེ་བྲིས་པ་བྱས་མཁྱེན་སོང་ངས། ད་དེ་ནས་ད་ལྟ་རྒྱུད་གནས་14་རེད། རྒྱུད་གནས་14། ད་དུ་ན་ཡི་ག་མི་འདུག་ཁྱེད་རང་ངོ་སྤྲོད་མོ་བྱས་བྱས་བྱས་འགྲིག་གི་ད་ཞེ་དྲག་གནད་འགག་ཆེན་པོ་ཡོད་མ་ད་འདི་ཚོ་ནི་བཟང་ག་རེད་བ། ད་སྔོན་མ་ནི་ང་ཚོ་བསྡད་དུས་ན་ཁ་པོ་ཞུ་གཅིག་གཅིག་རེད། གྲངས་ཀའི་དོན་དག་གྲངས་ཀ་རྒྱག་གི་བསྡད་རེད་བ། གྲངས་ཀ་མ་བརྒྱབ་བྱས་གྲངས་ཀ་ནོར་ཕྱིན། ད་ད་ནི་ཁྱེད་རང་རྣམས་ང་ཚོ་བསམ་བློ་དང་དབྱེ་ཞིབ་བྱེད་མཁན་གཅིག་ངོས་ནས་བཤད་པ་ཡིན་ན་ད་གྲངས་ཀ་བསགས་ཏེ་ཐེག་ཆེན་ཡོད་མ་རེད། གནད་འགག་ཆེན་པོ་དེ་འདྲ་གང་ཡང་མ་རེད་བ། སོ་སོས་བསམ་བློ་བཏང་ཕྱོགས་དེ་རེད་མ་གཏོགས། ད་ད་ལྟ་ང་རང་ཚོ་འདིར་ད། རྒྱུད་གནས་14་དེ་རྒྱུད་པའི་གནས་14། རྒྱུད་གནས་14་ད་ཁྱེད་རང་རྣམས་སྐད་སོ་ཡང་ཡིན་ནས་ཡི་གེ་འདུག་སེ་བྱས་པས་ཁྱེད་ཚོ་ཨ། ད་དེ་ག་འདྲས་སུ་ད་དེ་ཁ་སང་སྔོན་མ་ག་ག་རེ་ང་ཚོ་ག་རེ་ཆུ་བ་16་ས་ཆེ་ཆུ་བ་16་ས་ཆེ་རེད་རེད་རེད། ཆུ་བ་16་ས་ཆེ་རེད་རེད། ད་འདི་ད་ལྟ་འདུག་ཟེར་ད། རྒྱུད་གནས་དེ་སྐེ་ལ་མཇིང་པའི་ཆུ་ལེབ་གཉིས་ཡོད་གསུངས་པ་རེད། མཇིང་པའི་ཆུ་བ་གཉིས་འདུག་སྐེ་གཡས་གཡོན་ལ་མཇིང་པའི་ཆུ་བ་གཉིས་བྱས་དེ་ནས། བྱང་ཁོག་ལ་ཕྲག་གོང་གི་ཕྲག་པའི་གོང་གི་ཆུ་བ་གཉིས་ཡོད། དེ་ནས་ཚུར་ཕྲག་པའི་གོང་གི་ཆུ་བ་གཉིས་བྱས། ད་རྐང་པ་དང་ལག་པ་ལ་གྲུ་མོ་དང་གྲུ་མོའི་ཆུ་བ་གཅིག་དང་མཁྲིག་མའི་ཆུ་བ་གཅིག་རེད་པས། འདི་དུམ་ཆེན་པོ་འདུག་རེད་པས། འོ་ད་འདུག་ཅེས་གསུངས། གྲུ་མོའི་ཆུ་བ་གཅིག་ད་རྐང་པ་ལ་ཡ་སྒྱིད་ཁུག་བྱས་རྟིང་པ་བྱས། ད་རྐང་པ་ལ་ཡང་འདི་ཅིག་སྟོན། རྐང་པ་ལ་ཡང་འདི་ཅིག་གསུངས། བན་མགོ་དེ་བན་མགོའི་ཆུ་བ་གཅིག་དང་སྒྱིད་ཁུག་ཆུ་བ་གཅིག་འདི་དུམ་དུམ་གཉིས་བྱས། རྟིང་པ་ལ་ཆུ་བ་གཅིག་བྱས། འོ་འདུག་གསུངས། རྐང་པ་དྲུག་ཁྱེད་ཚོ་ཡང་། ད་སྐེ་ལ་གཉིས་བྱས། མཇིང་པ་ལ་ཕྲག་གོང་གི་ཆུ་བ་གཉིས་བྱས་རེད་པས། ད་གྲུ་མོ་ལ་གཉིས་བྱས། དེ་ཡང་མཁྲིག་མ་ལ་གཉིས་བྱས། ད་དེའི་སྒང་དེ་ཡང་ག་རེ་ཟེར་ན། པུས་མོ་ལ་གཉིས། དེ་སྒྱིད་ཁུག་ལ་གཉིས། རྟིང་པ་ལ་གཉིས། འོ་ད་དོ་གསུངས་རེད། དངོས་གནས་བྱས་ན་ད་ཚིགས་བཅད་དེ་ཚོ་ཚང་མ། སྤྱིར་བཏང་བྱས་ན་ཚིགས་བཅད་དེ་ཚོ་ཚང་མ་དེ་ཆུ་བ་གི་ཡོད་རེད་པ། ད་ག་དེ་གསུངས་ཡོད་མ་རེད་ཟེར། ཚིགས་ཆེན་12་ནང་ལ་ཚིགས་ཆེན་12་ནང་འདི་གསུངས་ཡོད་མ། དཔྱི་ཚིགས་འདི་དང་ཁུག་མའི་ཁུག་འདི་དཔུང་ཚིགས་འོ་དེ་ཆུ་བ་གསུངས་ཡོད་མ་རེད། རང་ཕྲག་པ་དང་དོ་གསུངས་རེད་པ། དེ་ལ་ད་འདི་ང་ཚོས་འདུག་བསམ་བཏང་ན་མཇུག་མའི་བསམ་བཏང་ཡ་ཡོད་རེད། རེད་པས། ད་དེ་ཡིན་ནའི་ང་རང་ཚོ་ད་ལྟ་དེའི་ནང་ལ་མཇུག་མའི་སྡོམ་དུ་སྐྱེ་དུས་ན་ཡར་མར་འདི་བྱེད་དགོས་ཀྱི་ཡོད་རེད། ད་འདི་ཚོ་དེའི་བྱེ་བྲག་གང་མི་འདུག་མཁྱེན་འདུག་བ། གནད་འགག་ཆེ་གང་ད་ཡིན་གྲངས་ཀ་འདྲེན་ཚུལ་ཅིག་རེད་པ། གྲངས་ཀ་འདྲེན་ཚུལ་ཅིག་གཞུང་གི་ཆེ་བ་ར་ཅིག་རེད། མཁྱེན་འདུག་ཨ། ང་ཚོས་གཙོ་བོ་དེ་ཆུ་བ་ས་དེ་ག་རེ་རེད། རྒྱུད་པ་ས་དེ་ག་རེ་རེད། དེ་ལ་གནས་གཙོ་བོ་ནུས་པ་ག་རེ་ཡོད་རེད། རེད་པས། རེད་པས། དེ་ལ་འདིའི་ནང་ལ་དེ་གཙོ་བོ་དེ་མཁྱེན་འགྲིག་གོ་རེད་པ། འོ་ད་འདུག་སེ་དེ་ད་རང་ཞུ་ཡས་དེའི་ནང་ལོགས་ཡ། ད་རང་ང་ཚོ་གཙོ་གནད་བཤད་ཡས་དེ་ག་རེ་བཤད་པ་རེད་ཟེར་ན། ཚིགས་ཀྱི་གནས་དེ་བྱས། རེད་པ། ཚིགས་ཀྱི་གནས་དེ་དང་པོ་དེ་ཚིགས་ཀྱི་གནས་དེ། གཉིས་པ་དེ་རུས་པའི་གནས་དེ་བྱས། གསུམ་པ་དེ་ཆུ་བའི་གནས། འོ་ད་དེ་སུ་མཁྱེན་སོང་ཨ། ད་དེ་གི་ནང་ང་ཚོ་གཅིག་དེ་རྣམ་གྲངས་དེ་ཉེ་པོ་བྱས། རེད་པས། ད་གསུམ་གཉིས་དེ་གནས་དེ་ཡག་པོ་བྱས་མཁྱེན་པ་བྱས། རེད་པས། ད་ཡིན་ནའི་ང་རང་ཆུ་བ་དང་རྒྱུད་པ་ཟེར་དེ་དང་ང་ཚོ་འགྲོ་མགོན་གོང་མ་མདུན་གྱི་ཞིབ་འཇུག་བྱེད་པ་ཡོད་པ། ད་ལྟའི་སྐབས་སུ་གོ་བ་དེ་མཁས་པ་ཀུན་གྱིས་མཁས་པ་ཀུན་གྱིས་ཞལ་བཞེས་པ་དང་ཐུན་མོང་བའི་ད་ལྟ་བཤད་བྱས་དེ་འདྲ་བཤད་དེ། གནས་ཚུལ་དེ་འདྲ་ཅིག་ཡིན་པ་ཟེར་འདི་ན་གཏན་འཁེལ་ན་མཁྱེན་སོང་ཨ། ད་ཡིན་ནའི་འཕེལ་རྒྱས་དང་བསྟུན་བྱས་བསམ་བློ་བཏང་པ་ཡིན་ན། ད་ལྟ་ང་ཚོ་བོད་ཕྱོགས་ཡོངས་ནས་ང་ཚོ་མཐོང་རྒྱ་དང་མ་སོང་ན་ཆེར་ཕྱིན། ཐོས་རྒྱ་དང་མ་སོང་ཆ་རྐྱེན་དང་མ་སོང་ན་མང་པོ་འཛོམས། དེ་ནས་ཚུར་བསྟན་བདེ་སྟོང་དགོངས་པ་འདུས་མདོ་ཞིབ་འཇུག་བྱེད་དགོས་ཡོད་པ་རེད་པ། རྒྱུད་ཀྱི་དགོངས་པ་དེ་དངོས་གནས་དྲང་དེ་རང་ཡིན་དང་མིན་ཟེར་ད་དུང་བསམ་བཏང་དགོས་ཡོད་པ་ཟེར་མཁྱེན་སོང་ཨ། འོ་དེ་ང་ཚོ་དགོངས་པ་བཞེས་ཡོད་པ་ཅིག་འདུག་བཟོས་བཤད་ན་འགྲིག་འདུག་མཁྱེན་སོང་ཨ། ད་ད་རང་འདི་ན་བཤད་པ་དེ་ན་གཙོ་བོ་གནད་འགག་ཆེ་རེད་དེ། འོ་རྨེན་བུའི་སྐོར་རེད། རྨེན་བུ་དེ། ད་རྨེན་བུ་དེ་ལ་ང་ཚོས་རྨེན་བུ་གནད་ཆེ་བ་དེ་བརྒྱད་གསུངས་པ་མ་གཏོགས་ཁྱོན་ཡོངས་ཀྱི་རྨེན་བུ་ནས་བཤད་ན། གསུངས་པ་མ་ཡིན་པ། ཁྱོན་ཡོངས་ནས་བཤད་ན་རྨེན་བུ་ལ་རྒྱུ་ལམ་ཡོད་པ། རྨེན་བུ་ལ་འདུས་ནད་ཡོད་པ། དེ་ནས་འདུས་ནད་གཙོ་ཆེ་བ་དེ་འདྲས་ཡོད་པ། དེ་ནད་ཐོག་ལ་རིན་ཐང་དེ་འདྲས་ཡོད་པ། རྨེན་བུ་ཟེར་དེ་ཁོ་རང་རང་གི་ང་ཚོའི་གཞུང་ནང་བསྟན་པའི་ལྷན་སྐྱེས་རྨ་ཡི་ཁོངས་སུ་རྨེན་བུའི་ནད་དང་། རིམས་ཀྱི་ཁོངས་སུ་ག་རེ་ཟེར་ན་རིམས་ཀྱི་ཁོངས་སུ་གཉན་སྦྲང་བུ་ཟེར་ཡོད་པ། འོ། གཉན་སྦྲང་བུ་ཡིན་ན་འཁྱམ་པོ་ཡིན་ན་འཁྱམ་པོ་ཡིན་ན་སྦྲང་བུ་ཡིན་མིན་གྱི་གཅིག་ནང་ལ་ཡོད་རེད། བྱས་ཙང་འོ་ད་དེ་ཚོ་ཡིན་ན་དེ་ནང་སྦྱར་ཡས་ཡོད། མཁྱེན་སོང་ཨ། དེ་ཚོ་ཚང་མ་ང་ཚོས་མཁྱེན་གྱི་ཡོད་རེད། ད་དུང་ནད་ཐོག་གང་དེང་སང་ཆ་བཞག་གམ་ད་བྱེད་ལྟ་སྲིད་ཉན་འདྲ་བོ་རེད་པས། དེ་ཚོ་གང་ལ་ཆ་བཞག་ད་རྨེན་བུ་ཁོ་རང་ང་ཚོ་བརྟག་དཔྱད་བྱས་རིན་ཐང་ཤོར་དུས་ང་རང་ཚོ་རྐང་པའི་དེ་རྐང་པའི་རྩེ་མི་འགའ་རྨ་ཅིག་བཟོས་བྱས་རྨ་དེ་ནང་ལ་འགྲོ་སྙིང་མ་འགྲོ་བྱས་ཁོ། ང་ཚོས་དེ་རྙོག་དྲ་ཆེན་པོ་བཤད་སྙིང་འགྲོ་ཚར་སོང་ན་རྙོག་དྲ་རྨ་མི་གི་རྙོག་དྲ་བཤད་སྙིང་འགྲོ་ཚར་སྣ་ཁུག་རྨེན་བུ་སྐྲངས་ཀྱི་ཡོད་རེད། ལག་པའི་དེ་ལ་རྨ་ཅིག་བཅོས་རྨ་དེ་ནང་ལ་མ་འགྲིམ་བྱས་ཁོ། རྙོག་དྲ་བཤད་སྙིང་འགྲོ་ཚར་སོང་ན་ཁོ་གྱོད་བཤད་སྙིང་འགྲོ་ཚར་སོང་ན། འདི་སྐྲངས་ཀྱི་ཡོད་རེད། དེ་ཚོ་ཚང་མ་ཁོས་སྟོན་གྱི་ཡོད་རེད། ད་གསལ་པོ་ཞེ་དྲག་ནད་ཐོག་གང་ཐུག་རྒྱུ་ཡོད་པས་དེ་འདྲས་འོ་ད་དེ་ཡོད་རེད། ཁྱེད་རང་ནད་ཐོག་ག་ལ་གནས་ཚུལ་དུ་ཞེ་དྲག་བྱུང་སོ་སོ་རང་རྐང་པ་རྨ་ཅིག་བཟོས་ཁོ་ནམ་འགྲུབ་ཏུ་འདི་སྣ་ཁུག་སྐྲངས་འདི་གནས་ཚུལ་མང་པོ་ཡོད་རེད། ཡིན་ནའི་ད་གསལ་བཤད་རྒྱག་རིག་པའི་གཞུང་ལུགས་ག་ནས་ཁོ་གསལ་བཤད་རྒྱག་ཐུབ་མ་ཐུབ་ལོགས་ཀ་རེད་པ། འོ་དེ་ཚོ་འདི་གི་རིན་ཐང་ཡོད་རེད། ག་རེ་ཟེར་ན། ག་རེ་ཟེར་ན། ག་རེ་ཟེར། ནད་ཀྱི་ངོ་བོ་ཟེར། ནད་ཀྱི་ངོ་བོ་ཟེར། དེ་རེད་པ། ད་ནད་ཀྱི་ངོ་བོ་ཟེར་ན་སྙོམས་པའི་ནད་ལ་ཡང་ཤ་ཚིལ་རུས་པ་རེད་པ། དོན་སྣོད་རྩ་ཡི་ཚད་ཟེར་བ་དང་བདུན་ཡོད་ཟེར། ནད་ཀྱི་ངོ་བོ། ནད་ཀྱི་ངོ་བོ། གཉིས་པ་དེ་ནད་ཀྱི་རྒྱུ་མཚན་དེ་རེད། རེད་པ། ནད་ཀྱི་རྒྱུ་མཚན་དེ། རྒྱུ་མཚན་དེ་ག་རེ་ཟེར་ན། ད་གསོ་དཀའ་བ་ཟེར་གཅིག་བྱས། འབྱར་བར་བྱེད་པ་ཟེར། རེད་པ། འབྱར་བར་བྱེད་པ་ཟེར། སྲོག་འདོར་བ་ཟེར། ད་གཙོ་བོ་དེ་རེད། རེད་པ། དེ་ནད་ཡིན་ཟེར་བའི་རྒྱུ་མཚན་ག་རེ་ཟེར་ན། ནད་དེ་རྣམས་ལ་ཞེས། རེད་པ། ད་ཕོག་ཐུག་བྱུང་བ་ཡིན་ན། ཕོག་ཐུག་བྱུང་བ་ཡིན་ན། རེད་པས། ཡང་མིན་ན་གསོ་དཀའ་བ་དེ་འདྲ་འཕྲད་ཀྱི་རེད་ཟེར་གཅིག་བྱས། ཡང་མིན་ན། ག་རེ་ཟེར་ན་དབང་པོ་སྐྱོན་ཅན་ལ་འགྱུར་གྱི་རེད་ཟེར། ཐ་ན་སྲོག་ཀྱང་འདོར་བར་བྱེད་ཀྱི་རེད་ཟེར། རྒྱུ་མཚན་དེ་འདྲས་ཡིན་ཙང་འདི་ལ་ཡང་ནད་ཟེར་ལབ་ཡིན་གསུངས་ཀྱི་ཡོད་རེད། མཁྱེན་སོང་ཨ། བྱས་ཙང་ད་དེ་རིང་འདི་ང་རང་ཚོ་ང་ད་བྱས་པས་ན་རྩ་བའི་ཤེས་བྱ་གཅིག་རེད། ད་འདི་རྩ་བའི་ཤེས་བྱ་གཅིག་རེད། དེ་རིང་འདི་རྩ་བའི་ཤེས་བྱ་གཅིག་རེད། ད་འདི་ང་ཚོས་རྦད་དེ་ག་ཚོད་ལ་རྒྱུས་མངའ་ཡོང་བ་ཙམ་ཅིག་དང་ཤེས་རྟོགས་ཡོང་བ་ཙམ་ཅིག་གིས་འགྲིག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་ཁོང་དུ་ཆུད་པ་གཅིག་དང་། རེད་པ། ཁོང་དུ་ཆུད་པ་གཅིག་དང་། རེད་པ། དེ་ནད་ཐོག་ལག་ལེན་དངོས་ལ་ཡང་སྒྲུབ་བྱེད་ཅིག་ཐུབ་ཡོང་གི་ཡོད། ད་འདི་ནད་ཐོག་ལག་ལེན་དངོས་ལ་སྒྲུབ་བྱེད་ཅིག་མཁྱེན་སོང་ཨ། ནད་ཐོག་ལག་ལེན་དངོས་ལ་ཡང་། དེ་དང་འདི་ཡོང་དགོས་བྱུང་སོང་། ཡིན་གཅིག་མིན་གཅིག་མཛུབ་ཚུགས་བྱེད་ཐུབ་ཅིག་དགོས་རེད་ཟེར་ཡོད། ད་སྣ་ཉེས་རྣམ་གྲངས་ཧ་གོ་བ་བྱས། ཐ་སྙད་ཧ་གོ་བ་བྱས། དེ་ཙམ་གྱིས་མ་ཚད་པར་དངོས་སུ་ད་མཛུབ་ཚུགས་བྱེད་ཐུབ་ཅིག་དགོས་རེད། འདིའི་ནད་ཅིག་ཡོད་རེད། དེ་གའི་ནད་ཅིག་ཡོད་རེད། དེ་རུས་པའི་ནད་ཅིག་ཡོད་རེད། དེ་ཤ་ཡི་ནད་ཅིག་ཡོད་རེད། དེ་རྩ་ཡི་ནད་ཅིག་ཡོད་རེད། རེད་པས། རེད་པས། བྱས་ཙང་འདིའི་རྨེན་བུའི་ནད་ཅིག་ཡོད་རེད་ཟེར་ཏེ་ཡིན་གཅིག་མིན་གཅིག་མཛུབ་ཚུགས་ཐུབ་དགོས་རེད་ཟེར། ད་མཛུབ་ཚུགས་ཐུབ་ཅིག་མཁྱེན་སོང་ཨ། དངོས་ནས་ངེས་པ་གཅིག་དང་མཛུབ་ཚུགས་ཐུབ་ཅིག་རེད་པ། དེ་འདྲས་བྱས་ཏེ་ནད་ཐོག་ལག་ལེན་དངོས་སྒང་ལ་ཡང་གནས་ཚུལ་ཐུག་དུས་ཙམ་ནས། རེད་པ། འདི་ནད་འདི་སྒང་ལ་འཁེལ་ཤག་ཐ་ན་འདི་རབ་ཏུ་སྙོམས་པའི་ནད་ཅིག་ཡོད་རེད། འདི་འབྲིང་དུ་སྙོམས་པའི་ནད་ཅིག་ཡོད་རེད། འདི་ཐ་མར་སྙོམས་པའི་ནད་ཅིག་ཡོད་རེད། འདི་གསོ་དཀའ་བ་ཡོད་རེད། གསོ་ཁག་པོ་ཡོད་རེད། འདི་ཉེན་ཁ་ཆེན་པོ་ཡོད་རེད། འདི་ཡག་པོ་མ་བྱུང་ན་ཞར་བཤད་དབང་པོ་སྐྱོན་ཅན་བཟོ་གི་རེད་ཟེར་ཅིག་གི། འོ་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད་ཟེར་ཡོད། ད་དེའི་རིགས་ནི་ཆུ་ཚད་དེའི་སྒང་སླེབས་དགོས་རེད་ཟེར་བ། དམིགས་ཡུལ་དེའི་སྒང་སླེབས་དགོས་རེད་ཟེར། འོ་ད་དེ་གནད་རེད། འདི་གལ་ཆེན་པོ་རེད་ཟེར། དེར་ད་དེ་རེད། བྱས་ཙང་ད་ལྟ་ང་རང་ཚོ་ཐབས་ཤེས་སྒང་ཆ་བཞག་པ་ཡིན་ན། འོ་ད་དེའི་ནང་ལོགས་ཡ་དེ་དམིགས་ཡུལ་དེ་དེ་འདྲས་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་ཐབས་ཤེས་སྒང་ང་རང་ཚོ་ད་དེ་རྦད་དེ་རིག་པའི་གཞུང་ལུགས་སྒང་ནས་རྣམ་གྲངས་དང་ཐ་སྙད་དང་དེ་གིས་ངེས་པ་ཙམ་མ་ཟད་པའི་ནུས་པ་དང་འཇོན་ཐང་དངོས་པོ་ནི་མཛུབ་ཚུགས་ཐུབ་ཅིག་དགོས་རེད་ཟེར་གྱི་ཡོད། མཛུབ་ཚུགས་ཐུབ་ཅིག་མཁྱེན་སོང་ཨ། མཛུབ་ཚུགས་ཐུབ་ཅིག་འོ་དེ་བྱེད་དགོས་རེད་ཟེར། བྱས་ཙང་དེ་བྱེད་དགོས་བྱུང་སོང་ན་ང་རང་ཚོ་དེ་གིས་ངེས་པ་བྱས་པ་མ་ཟད་དེ་ན་ཡང་མཛུབ་ཚུགས་ཐུབ་པ་བྱུང་སོང་ན། གཅིག་དེ་ང་རང་ཚོ་དཔེ་རིས་དེ་ཚོ་ཡག་པོ་བྱས་གཟིགས་དགོས་རེད་ཟེར་དགོས། གཅིག་དེ་དཔེ་རིས་དེ་ཚོ་ཡག་པོ་གཟིགས་དགོས་རེད་ཟེར། ད་དེ་ན་ཁ་ཅིག་ལྐོག་ཏུ་གྱུར་པ་རེད། ཁ་ཅིག་མངོན་དུ་གྱུར་པ་རེད་པ། མ་རེད་པས། དཔེར་ན་ཤ་གནད་ཀྱི་བཟོ་འདྲ་དེ་འདྲ། ཤ་གནད་ཀྱི་བཟོ་འདྲ་དེ་འདྲ། རྨེན་བུའི་བཟོ་འདྲ་དེ་འདྲ། རུས་པའི་ནད་ཀྱི་བཟོ་འདྲ་དེ་འདྲ། རེད་པ། བྱས་ཙང་མགོ་ལ་ཡང་བྱུང་བའི་ནད་རྟགས་གང་ལ་མགོ་ལ་རྨས་སྐྱོན་ཅིག་བྱུང་བ་ཡིན་ནའི་མགོ་ལ་རྨས་སྐྱོན་ཅིག་བྱུང་བའི་དབང་དུ་བཏང་བ་ཡིན་ནའི། རེད་པ། ད་དེའི་ནང་ལ་ཡང་མགོ་ལ་བྱས་ན་སྤྱིར་བཏང་བྱས་ན་མང་ཆེ་བ་ནད་ཁོང་སྦྱར་ཆ་ཡོད་རེད་པ། རེད་པས། དེའི་ནང་ལ་ནས་ཞིབ་ཏུ་བྲིས་བཤད་ན་ད་ལྟ་ང་རང་ཚོ་མགོ་ལ་རུས་པའི་ནད་དེའི་ནང་ལ་ཡང་། རེད་པ། རུས་པའི་ནད་ཁོངས་སུ་རུས་པའི་ནད་32་32་ཡོད་ས་དེའི་ནང་ལ་ཡང་མགོ་ཁོ་རང་14་བཞག་རེད་པ། རེད་པ། བྱས་ཙང་ནད་དང་པོ་ལ་ཡང་ང་རང་ཚོ་འདོད་གཟུགས་ལྔ་དེ་གི་ཆ་ཚང་ཚང་མ་ནད་ཡིན་ཟེར་ལབ་རེད་པ། ལྟག་པའི་རུས་པ་ནད་ཡིན་ཟེར་ལབ་རེད་པ། ལྟག་པའི་རུས་པ་ལྟག་རུས་དེ་ནད་ཡིན་ཟེར། མཁྱེན་སོང་ང་། ད་ལྟ་སྣ་ལེན་གྱི་རུས་པ་གཉིས་དེ་ནད་ཡིན་ཟེར་ལབ་རེད་པ། འདི་རུས་ནད་ཡིན་ཟེར་ལབ་རེད་པ། མཁུར་ཚོས་ནད་ཡིན་ཟེར་ལབ་རེད། ཟ་འགྲམ་ནད་ཡིན་ཟེར་ལབ་རེད་པ། རེད་པས། བྱས་ཙང་བ་ད་དེ་ནི་ཡིན་ན་ནད་རུ་འདྲེན་ག་ན་ཆ་བྱས་ན་ད་དབྱེ་བ་ཡོད་རེད། མཁྱེན་སོང་ང་། ནད་རུ་འདྲེན་ག་ན་དབྱེ་བ་བྱས་ཤེས་དུས་ཡང་བྱུང་མེད་འདི་ཁ་དེ་ཧ་གོ་རེད། ག་རང་དུ་ག་རེ་ཟེར་ན་ད་ལྟ་དེ་གི་ག་རེ་ཟེར་ན་དེ་ན་འདོད་གཟུགས་ལྔ་པོ་དེ་གི་རེད་པས། རེད་པས། མགོའི་རྩ་ལྔ་པོ་དེ་གི་རྩ་ལྔ་པོ་དེ་གི་བཤད་ཡོད། གཙོ་བོ་དེ་བཤད་ཡོད། མཁྱེན་སོང་ང་། འོ་ད་དེའི་ནང་ལ་གནས་ཚུལ་དེ་རེད། བྱས་ཙང་འདི་ཡག་པོ་དེ་མཁྱེན་པ་རེད་ཟེར་དེ་རེད། བྱས་ཙང་ད་ད་ལྟ་ཤ་གནད་45་ཟེར། ད་ཤ་གནད་45་ཁ་སང་ངས་ཞུས་ཚར་ཡིན་པ། མགོ་ལ་ལྔ་ཡོད་ཟེར་དེ་རེད། མགོ་ལ་ལྔ་ཡོད་ཟེར་དེ་རེད། བྱས་ཙང་མགོ་བོ་སྤྱི་གཙུག་འདིར་ད་ང་ཚོས་མཇུག་མ་བསམ་དུ་དང་མགོ་བོ་སྤྱི་གཙུག་འདི་ན་ཡ་རུས་པའི་གསང་གི་ནད་ཅིག་ཁྱེར་བ་མ་ཟད། རེད་པ། རུས་པའི་གསང་གི་ནད་ཅིག་ཁྱེར་བ་མ་ཟད། ད་དུང་ཤའི་ནད་ཀྱི་གསང་ཅིག་ག་ས་རེད། རེད་པ། རུས་པའི་གསང་གི་ནད་ཅིག་ཁྱེར་བ་མ་ཟད་ཤའི་ནད་ཀྱི་གསང་ཅིག་ག་ས་རེད། ཤའི་གི་ནད་ཅིག་ཁྱེར་ཡོང་གི་ཡོད་པ། དཔེར་ན་ཆ་བཞག་ན་ཐོག་མ་ཞུགས་ཤུལ་བཏང་འདྲ་ས་ཅིག་བྱས། རེད་པས། ག་རེ་ཟེར་ན་སྤྱི་གཙུག་ཞབས་པར་ཁྱིམ་འདྲ་ས་ཅིག་བྱས། རེད་པས། ད་ག་ནང་བཞིན་དུ་ལྟག་པ་ཉལ་སྟངས་ཤིག་འདྲ་ས་བྱས། བྱས་ཙང་ལྟག་པ་ལ་ཆ་བཞག་ན་ཉ་ཡི་ནད་ཁྱེར་བ་མ་ཟད་ཤའི་ནད་ཁྱེར་མ་ཟད་རུས་པའི་ནད་ཁྱེར་གྱི་ཡོད་ལ། རེད་པས། བྱས་ཙང་འོ་ད་དེ་ང་ཚོས་ཡག་པོ་ཅིག་མཁྱེན་དགོས་རེད། ད་ལྟ་ནད་ཐོག་གང་ཆ་བཞག་པ་ན་ང་ཚོས་འདུག་ནད་ཐོག་ལག་ལེན་དངོས་ཀ་ནས་བཤད་པ་ཡིན་ན་ཡང་། མི་གཅིག་རྡོག་རྒྱག་ཆེན་པོ་བྱུང་བ་ཡིན་ན་གནས་ལུགས་ཤེས་མཁན་གཅིག་གི་ངོས་ནས་བཤད་པ་ཡིན་ན་རྡོག་རྒྱག་བྱུང་དུས་ད། ནད་དང་པོར་མགོ་བརྡབས་བཞག་ཟེར་ན་མགོ་མདུན་དེ་མགོ་མདུན་ལ་བརྡབས་འདུག་རྒྱབ་བརྡབས་འདུག་ཟེར་ཏེ་འོ་དེ་ལམ་སང་དོ་སྣང་བྱེད་ཀྱི་ཡོད་རེད། ཤེས་མཁན་གཅིག་གིས་བཤད་ན། རེད་པ། རྒྱབ་བརྡབས་འདུག་མདུན་བརྡབས་འདུག་ཟེར། རེད་པས། རྒྱབ་ཀྱི་རུས་པ་དེ་གནད་འགག་ཆེན་པོ་ཡིན་ཟེར་ཡ་དེ་རུས་པ་ཁོ་རང་ལ་བརྟེན་ནས་གནད་འགག་ཆེན་པོ་ཟེར་གྱི་ཡོད་མ་རེད། ད་རུས་པའི་ནང་ལོགས་རུས་པ་དེའི་ནང་ལོགས་ལ་བསྡད་ཡ་དེ་འོ་དེར་གནད་འགག་ཆེན་པོ་ཡིན་ཟེར་གྱི་ཡོད་རེད། མཁྱེན་སོང་ང་། བྱས་ཙང་འདིའི་ནང་ལོགས་དེ་ཀླད་པའི་གི་ནང་ལོགས་ལ་ང་རང་ཚོ་ཀླད་སྙིང་དེ་ཀླད་པ་དང་ཀླད་པའི་ཀླད་སྙིང་ཟེར། ཀླད་པ་དང་ཀླད་སྙིང་ཟེར་ཡོད་རེད་པ། ང་ཚོ་现代医学的大脑དང小脑ཟེར་གྱི་ཡོད་རེད་པ། ཀླད་པ་ཆེ་ཆུང་། ང་རང་ཚོ་དེ་ན་ཀླད་པ་དང་ཀླད་སྙིང་ཟེར་ཡོད་རེད། ཀླད་པ་དང་ཀླད་སྙིང་། མཁྱེན་སོང་ང་། ད་ཀླད་ཆེན་ཀླད་པ་དང་ཀླད་སྙིང་ཟེར། ཁོ་རང་རང་ཁྱོན་ཡོངས་ལ་ཀླད་པ་བྱས་འདིའི་རྒྱབ་ལོགས་དེ་ཆུང་དེ་ཀླད་སྙིང་ཟེར་ཡོད་རེད་པ། ཀླད་པའི་ཀླད་སྙིང་དེ་འོ་འདིར་བསྡད་རྒྱབ་ལོགས་དེར་བསྡད་བསྡད་ཡོད་རེད། རེད་པས། དེ་དང་འདི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། རེད་པས། དེང་སང་ཟེར་བའི་དེང་སང་现代医学ག་ཟེར་ན་司令部དེ་འོ་དེ་རེད་ཟེར་གྱི་ཡོད། 中央仪器དེ་中央区དེ་འོ་དེ་རེད་ཟེར་གྱི་ཡོད་རེད་པ། རང་ཚོ་རྒྱལ་ཁབ་ཅིག་ངོས་ནས་བཤད་ན་中央ཟེར་最高དེ་རེད་པ། མཐོ་ཤོས་དེ། འོ་དེ་འདི་ཡིན་ཟེར་གྱི་ཡོད་རེད། ང་ཚོའི་ཀླད་པའི་སྙིང་པོ་དེ་ཡིན་ཟེར་ལབ་རེད། ཨ་ནི་ཁྱད་པར་དུ། མི་ཚོ་གི་ཆ་བཞག་པ་ཡིན་ན། རེད་པ། ཁོས་ག་རེ་ཟེར་འདྲ་བ་རྒྱུ་མཚན་དུ་བཤད་བྱས་中央ཟེར་ལབ་རེད་པ། རེད་པ། ནུས་པ་ཐོན་མཁན་བཀོད་འདོམས་ཨ་མ་ཅིག་ཉན་རེད། ང་རང་ཚོ་ཆ་བཞག་ན་ངོ་བོར་བལྟས་བྱས་ངོ་བོ་ཁོ་རང་བལྟས་བྱས་ཀླད་པའི་ནང་ལོགས་ཀྱི་སྙིང་པོར་གྱུར་པ་དེ་སྙིང་ཐིག་རེད་དེ་བསྡད་ཡོད། བྱས་ཙང་ཀླད་སྙིང་ཟེར་འོ་འདུག་ཟེར་ལབ་དེ་གི་མ་ད། རེད་པ། བྱས་ཙང་ང་རང་ཚོ་དུས་རྒྱུན་མི་ཞིག་ཆ་བཞག་གི་ན་རྡོག་རྒྱག་བྱུང་དུས་ཙ་ན། རེད་པ། རྡོབ་རྡོབ་མདུན་རྡོབ་རྡོབ་རྒྱབ་རྡོབ་རྡོབ་ཟེར་ན། ལམ་སང་ཤེས་མཁན་ཅིག་ལ་ཆ་བཞག་ན། འདུག་ལྟག་ཁུང་རྡོབ་རྡོབ་ང་རང་ལྟག་ཁུང་རྡོབ་རྡོབ་མགོ་བཏབ་ནས་མགོ་ཞིག་ལྟ་ལྟ་ཟེར། འུ་ཚོ་ག་རེ་རྡོབ་རྡོབ་ལྟག་ཁུང་རྡོབ་མི་འདུག་ཨང་ཟེར་བྱས་ལམ་སང་འོ་དེ་ཟེར་གྱི་ཡོད། ད་ཤེས་མཁན་ཅིག་གིས་ཤེས་ན་ད། ལྟག་ཁུང་རྡོབ་པ་ཡིན་ན་ལྟག་ཁུང་རྡོབ་པ་ཡིན་ན་འོ་དེ་ཉེན་ཁ་རེད། རེད་པ། ད་ནད་ཐོག་གང་སླེབས་དུས་ཙམ་ལྟག་ཁུང་བརྡབས་ཤག་ལབ་ཡིན་ན། ལྟག་ཁུང་བརྡབས་ཤག་ཟེར་སྐད་ཆ་འདུག་སེ་ལབ་ཚར་ད་ག་རེད་པ། ད་ལམ་སང་བསམ་དགོས་པ་རེད། བརྡབས་ཚར་ད་ག་རེད་པ། ང་རང་ཚོ་གི་ཤེས་ཀྱི་མ་གཏོགས་ཅིག་ཏུ་མི་འདུག་མ་གཏོགས་པའི་གནས་ཚུལ་རེད། སྐྱིད་མོ་ཤོར་བའི་གནས་ཚུལ་དེ་འདྲ་དང་རེད་པ། རེད་པ། ཤེས་ཀྱི་ཤོར་བའི་རང་དབང་མེད་པ་ཤོར་བའི་གནས་ཚུལ་དེ་འདྲ་འདུག་མི་འདུག་རེད་པས། ཡན་ལག་བཞག་པའི་གནས་ཚུལ་དེ་འདྲ་འདུག་མི་འདུག་ཁ་མིག་ཡོ་བའི་གནས་ཚུལ་དེ་འདྲ་འདུག་མི་འདུག་རེད་པ། ལམ་སང་ཁོ་ག་རེ་ཟེར་ན་ཀླད་པའི་སྙིང་པོ་དེ་བྱས་ཙང་ཀླད་པ་དེ་ལ་ཡང་གནས་ཚུལ་ཐོག་ཡོད། དེ་ལ་གནད་དོན་བྱུང་མེད་འགྲོ་བསམ། དེ་བྱུང་མེད་པ་ཡིན་ན་ལམ་སང་དྲན་ཤེས་ཐོག་ལ་ཡང་སྐྱོན་འདུག་མི་འདུག་ལམ་སང་བསམ་སྟངས་དགོས་རེད། བསམ་སྟངས་དྲན་ཤེས་ཐོག་ལ། ཐམ་ཆ་བཞག་ན་རྐང་པ་བཙུགས་སྟངས་ཅིག་ཆ་བཞག་གོམ་པ་རྒྱག་སྟངས་ཅིག་ཆ་བཞག་ན་གོམ་པ་རྒྱག་ཡ་དེ་ནང་ལ་འཁྱོར་གི་འདུག་མི་འདུག་གནད་གཅིག་པུ་འདུག་མི་འདུག་རེད་པ། དེ་ཡིན་དྲན་བསམ་དང་། རྐུབ་བསྡད་ཉེན་ཁ་མེད་པ་ཡིན་ན་མཇུག་ནད་མཇུག་ད་ནད་མཇུག་ཡོང་གི་རེད་ཟེར་གྱི་ཡོད། ད་ན་ཚ་དེ་དང་ནད་མཇུག་ཡོང་གི་རེད། དེ་བས་དེ་ལྟ་བུ་དང་། བྱས་ཙང་འོ་ད་དེ་རེད། གཙོ་བོ་དེ་ངས་དཔེ་བཞག་པ་དང་། བྱས་ཙང་གནས་ས་དེ་བཤད་དེ། ད་ག་སེ་གྲངས་ཀ་གཅིག་དེ་བས་གྲངས་ཀ་གཅིག་དོན་དག་གྲངས་ཀ་རྒྱབ་ས་འདུག་ཅེས་ཆོག་ཁོ་རང་ཡོད་མ་རེད་ད། ས་ཡིན་གཅིག་མིན་གཅིག་འོ་ད་མེ་ཏོག་སྒང་གནས་ཚུལ་དེ་ཧ་གོ་དགོས་རེད་ཟེར། འོ་ད་དེ་རེད། ཁྱེད་ཚོ་ཨ། བྱས་ཙང་འདི་གཞན་དག་ཚང་མ་ད་ག་སྦྱར་གནང་དགོས་ད། ད་ཡིན་ན་གཤམ་དེ་ཡིན་ཙང་། ངས་རྩ་བ་དེ་བྱས་གཞུག་གུ་དེ་གནས་རབ་འབྲིང་དབྱེ་བ་ཕྱེ་ཡོད་དུས་ད་ནི་ཡིན་གཅིག་མིན་གཅིག་ད་དེ་ཉན་གནང་དགོས་རེད། དེ་ཡག་པོ་བྱས་ཉན་གནང་དགོས། ཁྱེད་ཚོ་ཨང་འོ་ད་དེ་རེད། དེ་ཉན་དེ་རེད་སློབ་སྦྱོང་བྱས། ད་ད་ལྟ་ང་རང་ཚོ་དེ་ཁ་སང་དེ་ན་ཤ་གནད་45་མགོ་ལ་ཡ་ལྔ་བྱས། སྐེ་ལ་བཞི་བྱས། གྱང་མགོ་ལ་18་བྱས། ཡན་ལག་ལ་18། རེད་པ། དེ་ངས་ཞུས་ཚར་བ་ཡིན་ད། སྤྱིར་བཏང་ཅི་ད་དེ་གའི་ཚང་མ་ང་རང་ཚོ་རྡོག་རྡོག་ཏུ་བྱེད་དགོས་རེད། ད་ཡག་ཤོས་ང་རང་ཚོ་ཕར་ཚུར་བལྟས་འདི་རྣམས་དང་གཅིག་དེ་དཔེ་རིས་གཅིག་བལྟས། གཉིས་དེ་སོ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 འི་གཟུགས་པོར་བལྟས། ངའི་དེའི་ཤ་གནད་ཅིག་ཤ་ཡི་གནད་དེ་ངའི་དེའི་ནང་ཕྱིན་ནས་བསྡད་ཅིག་ལ་བསྡད་ཅིག་ཡོད་རེད་ཨ་བསམ། བསྡད་ཅིག་ཡོད་རེད་ཨ་བསམ་བསམ། བསྡད་ཅིག་ཡོད་རེད་ཨ་བསམ་བསམ། རེད་པས། བྱས་ཙང་འོ་ད་འདི་འདི་ཅིག་རེད་ཟེར། འདི་གནད་ཅིག་འདི་གནད་ཅིག་འདི་ནང་ན་གནད་འདི་ཅིག་འདིར་གནད་ཅིག་ཡོད། དེར་གནད་ཅིག་ཡོད་ཟེར། འདི་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཡག་པོ་བྱས་ཉན་གནང་། ཁྱེད་ཚོ་ཨ་འདི་ཉན་གནང་ད་འདི། ད་འདི་ནང་ལ་ད་འདི་རུས་ཁོག་གི་གནད་འདི་ནང་ལ་ཆ་བཞག་ཀྱང་ད་རུས་ད་འདི་རེད་པ། ཤ་གནད་45་ཚིགས་གནད་ཀྱི་ཚིགས་ཀྱི་གནད་འདི། ད་ཚིགས་ཀྱི་གནད་དེ་ང་ཚོས་འདི་ད་བསྡད་བཞག་པ་ལ་ཚིགས་གནད། ཚིགས་ཟེར་དེ་ད་ང་ཚོ་ཚང་མ་སྤང་ཡ་ད་མང་ཤོས་དེ་ཉན། ཚིགས་ཟེར་དེ་ཕྱོགས་ཡོངས་ནས་བཤད་པ་ཡིན་ན། ཚིགས་ཟེར་ན་རྨིང་བུ་ཟེར་ན་ཕྱོགས་ཡོངས་ནས་བཤད་པ་ཡིན་ན་ད། ག་ཚོད་ཁོ་ར་རྒྱུ་ལམ་དང་རྒྱུན་གནས་ཆ་ཚང་ཅིག་ཡོད་པ་ཙམ་མ་ཟད་པར། ད་དེ་རིང་འདི་འདྲའི་སྐོར་སོགས་ལ་ཚུར་དུ་གནད་ཆེ་བའི་གསུང་གི་གསུང་ཙང་། གནད་ཆེ་བ་དེ་ནང་ཆ་བཞག་ང་རང་ཚོ་ལས་ཡ་རེད་པ། དེའི་གཡས་གཡོན་དེ་ན་ཡང་སྨུག་པོ་སྤུངས་པོ་སྨུག་པོ་ས་དེ་འདྲ་བྱས་རེད་པ། ཨོ་དེ་ནས་དཀར་ས་དེ་འདྲ་འདི་དཀར་ས། འདིའི་ནང་ལ་སྤུངས་པོ་དཀར་ས། ཕྲ་ཕུང་སྨུག་པོ་སྨུག་པོ་ས་དེ་བྱས་བྱས། འདིའི་སྒང་གི་དཀར་ས་སྤུངས་པོའི་སྨུག་པོ། ག་རེ་སྔོན་པོ་ས་དེ་བྱས་རེད་པ། ད་དེ་ནས་ཡར་བྲིས་བྱས་བྱས་ག་རེ་མཐོ་གང་། པུས་མོའི་ཚིགས་ཀྱི་མཚམས་ནས་ཕྱི་ཟུར་ནས་ཡར་མཐོ་གང་བྱས་པའི་དེ་ན་ཡང་སྨུག་པོ་དཀར་པོ་བྱས། དེ་ནས་སོར་གསུམ་བྱས་པའི་གྲུམ་བུ་ལྡན་པ་གཉིས་ཟེར། འདུག་ཟེར་དེ་གི་སྨིན་བུའི་གནད་ཅིག་ཡོད་ཨ་བསམ། སྨིན་བུའི་ཕྱོགས་ཡོངས་ནས་བཤད་ན་སྨིན་བུའི་མདུན་གནད་དེ། གནས་ས་ཁོའི་གཞི་དང་སྐེ་སྟོད་སྨད་ཚང་མ་ལ་ཡང་དེ་གི་སྨིན་བུའི་མདུན་གནད་ཡོད་ཨ་བསམ་བསམ་ཞིག་མཁྱེན་སོང་ཨ། འོ་ད་དེ་གི་གི་དེ་གཅིག་གི་དེ་གནང་དགོས་རེད། དེ་ཡག་པོ་བྱས་ཉན་གནང་དགོས་རེད། དེ་གཅིག་བྱས། ད་ག་རེ་ད་ལྟ་དེའི་ནང་ལ་ཡང་ང་རང་ཚོ་གི་ཤ་གནད་ཚིགས་གནད་བྱས། ཤ་གནད་ཚིགས་གནད་བྱས། རུས་པའི་གནད་32་རེད་པ། རུས་པའི་གནད་32་དེ་ང་རང་ཚོ་ད་ལྟ་ག་རེ། ད་ལྟ་མགོ་ལ་ཡ་ག་ཚ་མགོ་ལ་ཡ་ཆ་ཚང་མགོ་ལ་ཡ་11་བཟོས་པ་མང་ཤོས་དེ་མགོ་ལ་བཟོས་རེད། སྐེ་ལ་ལྔ་རེད་པས། སྐེ་ལ་ལྔ། ད་དེ་དག་རྡོག་རྡོག་བྱས་ན་སྐེའི་རུས་པ་དེ་གའི་ཚང་མ་ཚང་མ་རུས་པའི་གནད་རེད་ཟེར། ད་དེ་སོ་སོ་དཀར་པོའི་སྡོང་པོ་ཨ་མ་དེ་ནང་ལོགས་དེ་ཐལ་ཡོད་རེད་པ། གཙོ་བོ་འོ་དེ་ཟེར་གྱི་ཡོད་རེད། སོ་སོ་དཀར་པོའི་སྡོང་པོ་ཨ་མ་དེ་རེད་པ། སྤྱིར་བཏང་མཇིང་པའི་ཚིགས་དེ། ཚིགས་དེ་ལ་ཡང་ཚིགས་དེ་ལ་འགུལ་སྐྱོད་འདུག་ཐེབས་ཏེ་ཚིགས་དེ་ཏོག་ཙམ་ཡོར་བ་ཡིན་པ་ཡིན་ན། ཏོག་ཙམ་ཡོར་བ་ཡིན་ན་རྒྱུག་པ་བཙིར་ཚར་སོང་། རྦད་དེ་གཟུགས་པོ་སྨད་ཡོངས་རྫོགས་ཕན་མ་ཐོགས་ཟེར་རེད། གཟུགས་པོ་སྨད་ཡོངས་རྫོགས་ཕན་མ་ཐོགས་རེད་པ། དེ་གི་བཙིར་ཐག་ཅིག་ཁྱེར་ཡིན་ན་ཁྱེར་བ། དེ་དང་འོ་ད་འདི་ནང་ལོགས་ལ་དེ་རེད། སྐེ་ལ་རུས་པའི་གནད་དེ་རེད་པ། ད་བྱང་ཁོག་ལ་བདུན་ལས་ཡོད་མ་རེད། བྱང་ཁོག་གི་བདུན་འདི་ག་རེ་ཟེར་ན་རྒྱབ་ནས་མར་བརྩིས་ཡོང་དུས་ཙ་ན། སྒལ་ཚིགས་འདི་དང་ང་རང་ཚོ་གཞུང་ཆུང་འདི་གཉིས་བརྩིས་རེད་པས། མདུན་ནས་བྲང་རུས་བརྩིས་ལ་གསུམ་བྱས། དེའི་སྒང་དེ་ལ་ཡང་ང་རང་ཚོ་སོག་པོའི་རུས་པ་གཉིས་དེ་དང་། ག་ས་དཔྱི་རུས་གཉིས་འོ་འདུག་བཞག་མཁྱེན་སོང་ཨ། ད་ཡན་ལག་ལ་ང་རང་ཚོ་འདི་ན་ལས་དྲུག་ལས་བྱུང་ཡོད་མ་རེད། ཡན་ལག་དྲུག་པོ་དེ་ད་ལྟ་ང་རང་ཚོ་པུས་མོའི་ལྷ་ང་དེ་གཅིག་བཞག་ན། སྲིན་ལོང་གི་རུས་པ་དེ་གཅིག་བཞག་ན། ལོང་ཚིགས་གཅིག་བཞག་ན། དེ་བས་ལག་པ་དེ་བཞག་ན། ད་ཡང་ང་རང་ཚོ་ནང་ནས་ད་ལྟ་གཤམ་ན་ང་འདིར་ནས་ཆ་བཞག་ན་དེ་གི་རེད། ད་ལྟའི་སྐབས་སུ་དགོས་པ་ད་དེ་རེད། དེ་སོང་བ་ད་ལྟའི་སྐབས་སུ་དགོས་པ་དེ་ང་རང་ཚོ་ངས་འགོ་གཅིག་བཞག་མཁྱེན་སོང་ཨ། དེ་ནས་འབྱུང་འགྱུར་ང་རང་ཚོ་དེ་ལ་ཞིབ་འཇུག་བྱེད་དགོས་པའི་གནས་ཚུལ་འདུག་ད་ལྟ་དེ་དེ་རེད། ད་དེ་ནས་རྒྱུན་གནས་14་ཟེར་དེ་རེད་པ། ད་ལྟ་ག་རེ་ཟེར་ན། རྒྱུན་གནས་14་ད་ལྟ་འོ་རྒྱུན་གནས་14་ཟེར་དེ་འོ་ད་རྒྱུན་གནས་14་ཟེར་དེ་ལབ་ཡིན་པ་རེད། མཁྱེན་སོང་ཨ། ད་དེའི་ནང་ལོགས་དེ་དེ་དེ་ཡིན་པ་རེད། ལྷག་པར་ཡང་གྲུམ་བུ་དང་བཀའ་ཟུར་ལ་ད་རྒྱུན་གནས་14་ཁ་སང་བརྒྱུད་རིམ་ད་འདི་བརྒྱུད་པ་དང་ཆུ་བ་དང་ཆུ་བ་དང་བརྒྱུད་པ་མཉམ་དུ་བཞག་ཡོད་ད། མཁྱེན་སོང་ཨ། ཆུ་བ་དང་བརྒྱུད་པ་ཆུ་བརྒྱུད་གནས། མཁྱེན་སོང་ཨ། ད་དངོས་གནས་བྱས་པ་ཡིན་ན་ང་རང་ཚོ་ད་ལྟ་འདིའི་ནང་ན་ཆ་བཞག་པ་ཡིན་ན། ད་ལྟ་སྐེ་ལ་མཇིང་པའི་ཆུ་ལེབ་བཞི་ཟེར་དེ་འདྲ་རེད་པས། སྐེ་ལ་མཇིང་པའི་ཆུ་ལེབ་བཞི་ཟེར་དེ་འདྲ་ད་ང་རང་ཚོ་དེའི་གསུང་སྟངས་དཔེར་ན་མེ་ཤེལ་དང་བེ་སྔོན་པོའི་གསུང་སྟངས་ཏོག་ཙམ་མ་འདྲ་ཡོད་རེད། མཁྱེན་སོང་ཨ། ད་ཡིན་ནའི་ད་ལྟ་ང་རང་ཚོ་འདི་ན་རྒྱུན་གནས་སྐེ་ལ་ག་རེ་ཟེར་ན་སྐེ་ལ་ཡ་ད་མཇིང་པའི་ཆུ་བ་གཉིས་བྱས། སྐེ་ལ་མཇིང་པའི་ཆུ་བ་གཉིས་རེད་པ། སྐེ་ལ་མཇིང་པའི་ཆུ་བ་གཉིས་བྱས། བྱང་ཁོག་ལ་ཡ་ནི་བཞི་བྱས། ལག་པ་ལ་ཡ་ག་རེ་ད་ལྟ་བཞི་བྱས། རེད་པ། བྱང་ཁོག་ལ་ཕྲག་པའི་ཆུ་བ་གཉིས་བྱས། ལག་པ་ལ་བཞི་བྱས། རྐང་པ་ལ་ཡ་ད་ལྟ་ང་རང་ཚོ་སྒྱེད་པུ་སྲིན་ལུག་པའི་ངོ་ཟེར་འདུག་སེ་ལབ་རེད་པ། བྱས་ཙང་འདིའི་བར་ལ་ད་ལྟ་འདུག་སེ་བཞག་སོང་ཙང་། ད་ད་ལྟ་ང་ཚོས་ད་ལྟ་ཁ་སང་ཆུ་བ་16་དང་འདི་གཉིས་བར་ལ་ཁྱད་པར་ཅིག་ཆགས་བསྡད་ཡོད་རེད། ཁོ་གཉིས་གཅིག་པུ་མ་རེད། མཁྱེན་སོང་ཨ། ད་ དངོས་གནས་བྱས་པ་ན། ཆུ་བ་16། ཁ་སང་དེ་ན་ཆུ་བ་16། ད་དངོས་གནས་དེ་ན་ཆུ་བ་16དེ་ང་ཚོས་སྤྱིར་བཏང་དུ་བསམ་བློ་བཏང་ན། རྒྱུ་མ་དེ་བསམ་གཞིག་ཡག་པོ་ཞིག་བྱས་ན་རེད་པས། ད་ལོ་སྟོང་ཕྲག་འགོར་ན་གསུང་དུས་ཙམ་ན་ཆ་བཞག་ན། ཆུ་བ་16ཟེར་ཏེ་གཞུང་ལ་ཆུ་བ་16ཟེར་ཏེ་གསུངས་པ་རེད་མ་གཏོགས་འདི་དང་འདི་ཞེས་བྱ་བའི་གསུངས་ཡོད་མ་རེད་པ། ད་ཡིན་ནའི་ཕར་དུ་འགྲེལ་བཤད་རྒྱག་དུས་ཙམ་ན། འགྲེལ་པ་སྐྱོན་མཁན་སོ་སོས་དགོངས་པ་བཞེས་སྟངས་དང་གོ་བ་ལེན་གནང་སྟངས་དང་དབྱེ་ཞིབ་གནང་སྟངས་དེ་འདྲ་ཅིག་བལྟས་བྱས་བྱས་ཨེ་འདུག་ཟེར་འདྲ་ཟེར་བ་མ་འདྲ་ཟེར་བ་དེ་འདྲ་ཅིག་དོན་ཡོང་གི་ཡོད་རེད་པས། ཡིན་ནའི་དོན་གྱི་དབང་དུ་བཤད་པ་ཡིན་ན། དོན་གྱི་དབང་དུ་བཤད་པ་ཡིན་ན་རེད་པ། ང་རང་ཚོ་ཚིགས་ཆེན་12དེ་གའི་ཚང་མ་ལ་ཡང་ཆུ་བ་དང་རྒྱུས་པའི་གཙོ་བོ་གི་འདུས་ནད་གཙོ་བོ་དེ་གའི་ཚིགས་ཆེན་12དེ་གའི་ཆ་ཚང་རེད། རེད་པ། ཚིགས་ཆེན་12། དེ་གཅིག་བྱས། གཉིས་ནས་ཟུར་བཀོལ་བྱང་ཁོག་ནང་ན་བཤད་པའི་ཆུ་བ་དང་རྒྱུས་པའི་གཙོ་བོ་དེ་ག་པར་ཡོད་རེད་ཟེར་ན། སྒལ་འདབ་རེད། རེད་པ། ང་རང་ཚོ་སྒལ་འདབ་ཀྱི་ད་ལྟ་སྒལ་ཚིགས་ཡོད་རེད་པ། གཞུང་ཚིགས་ཀྱི་རེད་པས། ཕྱི་ནང་གཉིས་ལ་ཡ་ད་ཡོངས་རྫོགས་ཆུ་རྒྱུས་ཀྱི་འདུག་སེ་བཏུམས་བསྡད་ཡོད་རེད་པ། སྒལ་ཚིགས་ཀྱི་ད་ལྟ་ང་རང་ཚོ་དེའི་ནང་ལ་ཁྱེར་སོང་བ། དེའི་གཞུང་ཚིགས་ཀྱི་ཡ་འོ་དེའི་ནང་ཆུ་བ་ཆུ་རྒྱུས་ཁྱེར་སོང་བ། དེ་དང་དངོས་གནས་བྱས་པ་ཡིན་ན། ང་ཚོས་འདུག་སེ་བསམ་བློ་བཏང་བྱས་འདུག་སེ་བྱས་ད་མཇིང་པ་དང་སྒལ་པའི་གཞུང་དང་གཞུ་ཆུང་འདི་གི་རྒྱུད་སྐོར་ཡོངས་རྫོགས་སྐོར་ཆུ་བ་གས་འདུག་སེ་མ་བྱས་བྱས། འདུག་སེ་བྱས་བྲིས་བསྡད་ཡོད་རེད་པ། ཆུ་རྒྱུས་གས་རེད་པས། ཆུ་རྒྱུས་གས་འདུག་སེ་མ་བྱས་བྱས་བེད་ལེན་བྱས་བྱས་འདུག་སེ་བྱས་ཡོད་རེད། ང་ཚོ་པི་ལིབ་ཚོས་དང་སི་དང་། ད་ཡན་ལག་ཞིག་ཚིགས་ཆེན་12འདི་གི་ཡོངས་རྫོགས་ཆུ་རྒྱུས་གས་འདུག་སེ་བྲིས་བསྡད་ཡོད་རེད་པ། རེད་པ། འདི་ཚོར་ཆ་བཞག་ན་རྒྱུས་པ་མང་པོ་ཡོད་རེད་དེ། འདི་ཚོར་ཆ་བཞག་ན་ཆུ་བ་མ་རྒྱུས་པ་དེ་ཡོད་མ་རེད། ཡིན་ནའི། ཨ་མ་གི་ཆུ་བ་གས་ཟིན་བསྡད་ཡོད་རེད་པ། ཆུ་བ་དེ་ཤོར་ཚར་སོང་ཚར་བ་རེད། ཆུ་རྒྱུས་གནད་རྣམས་འབྱར་བར་བྱེད་པ་ཡིན་ཟེར་རེད་པ། འབྱར་བར་བྱེད་པ། འདིའི་ནང་ལོགས་ང་རང་ཚོ་ད་ལྟ་གཏུབ་ཐག་གི་ཆུ་བ་འཛིན་ཐག་གི་ཆུ་བ་ད་ག་འདྲ། གཏུབ་ཐག་གི་ཆུ་བ་ཟེར་ནའི་རེད། མཉེན་ཐག་གི་ཆུ་བ། ང་རང་ཚོ་ཐ་སྙད་ནང་ལ་མཉེན་ཐག་གི་ཆུ་བ་འདྲ། མཉེན་ཐག་གི་ཆུ་བ་འདྲ། གཏུབ་ཐག་གི་ཆུ་བ་འདྲ། འདྲ། མཉེན་ཐག་གི་ཆུ་བ་དང་འདྲ། གཏུབ་ཐག་གི་ཆུ་བ་གསུམ་ལ་ད་ལྟ་འདུག་ཟེར་ཏེ་ཚིག་འདུག་ཟིན་བསྡད་མཁན་ཅིག་ཡོད་རེད་པ། འོ་འདུག་ཟེར་ཏེ་ཟིན་བསྡད་མཁན་ཆུ་བ་དེ་གི་འདི་གི་མིང་ཆུ་བ་གས་ཟིན་བསྡད་ཡོད་རེད། ཆུ་བ་དེ་ཆད་ཚར་ད་དེ་ཤོར་ཚར་བ་ཡིན་བས་ཚར་བ་རེད། ད་ཁྱོད་ནི་འཁོར་འདས་འཁོར་ཐུབ་ཡ་ཡོད་མ་རེད་ཡ། རེད་པ། ཆུ་བ་དེ་གི་ཅི་ཙང་དེའི་ནང་ལ་ཡང་གནས་ཚུལ་འདུག་ཅིག་དང་ང་ཚོ་བསམ་སྟངས་ཡང་མེད་པ་མ་རེད། བསམ་སྟངས་ཡོད་རེད། ཁྱེད་རང་ད་ཡིན་ནའི་ད་ལྟའི་སྐབས་སུ་གོ་བ་དང་ང་ཚོ་ཆུ་བ་དེ་འདུག་བྱ་གནང་དགོས། ད་དེ་གྲངས་ཀ་དང་ན་ཅི་རེད་པ། དོན་གྱི་དབང་དུ་བཤད་པ་ཡིན། ད་ལྟ་གྲངས་ཀ་འདྲེན་ཚུལ་དེ་མཉམ་བཞག་འདུག་ཟེར་བྱས། ད་ལྟ་སྐེ་ལ་མཇིང་པའི་སྐེ་ལ་གཉིས་བྱས། ཕྲག་གོང་ཆུ་བ་གཉིས་བྱས་རེད་པས། ང་རང་ཚོ་འདུག་ཟེར་ལབ་རེད་པ། ལག་པར་གྲུ་མོ་དང་མཁྲིག་མ་གཉིས་བྱས་རེད་པས། རྐང་པ་ལ་རྟིང་པ་དང་ད་ལྟ་ག་ས། སྒྱེད་པུ་དང་པུས་མོ་དང་དེ་གིས་བྱས་བྱས་འོ་འདུག་སེ་བཞག་པ་རེད་པ། འདུག་སེ་བཞག་པ་རེད། ད་ཡིན་ན་ང་ཚོས་ད་ལྟ་བསམ་བློ་མང་མང་ཅིག་བཏང་བྱས་དེ་འདྲ་བྱེད་དུས་ཙ་ན། འདི་ནང་ལ་ཆ་བཞག་ན་ཆུ་བ་དང་འདི་ཆུ་རྒྱུས་གནད་རེད་པ། ཆུ་བ་དང་རྒྱུས་པ་གཉིས་ཀ་ཡོད་རེད་པ། བྱས་ཙང་འདིའི་ནང་ན་ཆུ་བ་ནང་ལོགས་ན་ཆ་བཞག་ན། འབྱར་བར་བྱེད་པ་དང་ཟེར་དེ་རེད་པ། འབྱར་བར་བྱེད་པ་ཟེར། འོ་འདི་ང་ཚོས་དགོངས་པ་དེ་བཞེས་ན། ཆུ་རྒྱུས་ཀྱི་གནད་པས་འབྱར་བར་བྱེད་པ་ཟེར་དུས་ཙ་ན། རེད་པས། ད་དེའི་དཔེ་ཆ་བཞག་པ་འདི་གཉིས་གཉིས་ཀ་ད་ལྟ་དེ། རེད་པ། ང་རང་ཚོ་གི་ད་ལྟ་དཔྱི་ཚིགས་འདི་དང་དཔུང་ཚིགས་གཉིས་ཀ་ལ་ཆུ་བ་ཆེན་པོ་རེ་རེ་ཡོད་རེད་ཚུར། རེད་པ། ང་རང་འདི་ན་ལ་གཤམ་ལ་སོང་དུས་ད་མཉེན་ཐག་གི་ཆུ་བ་དང་། མི་སྒེར་གཏུབ་ཐག་གི་ཆུ་བ་ཟེར་གྱི་ཡོད་རེད། མཉེན་ལས་མཉེན་ཐག་དང་ལས་གཏུབ་ཐག་ཟེར་ཁྱེད་ཚོ་གང་། བྱས་ཙང་འོ་དེ་གས་བསམ་བློ་བཏང་ན་དེ་གས་ཚང་མ་གནས་ཚུལ་བྱུང་བ་ཡིན་ན་ཡོངས་རྫོགས་ཚང་མ་ལག་ལེན་དངོས་ཀྱི་སྒང་ནས་ཟིན་ནས་རེད། ཡོངས་རྫོགས་ཚང་མ་དེ་འོ་ད་འབྱར་བར་བྱེད་པ་ཟེར་རེད་པ། བྱས་ཙང་འོ་ད་དེ་ན་གནས་ཚུལ་ཡོད་རེད། ད་དེ་བསམ་བློ་བཏང་ཡ་ད་རྒྱ་ནང་ཚང་ད་རྨང་གཞི་ཡོད་ཉན་འགྲོ་རེད། རྨང་གཞི་ཞེ་དྲག་མེད་དེ། ཐོམ་ནང་འགྲོ་ཅིག་གི་དོན་གཉེར་ཆུ་བ་བ་ད་16ཟེར་འདུག་ཟེར་བཤད་ན་ནས་འགྲིག་གོ་རེད། ད་ང་ཚོ་རྒྱུ་མས་ག་འདྲ་བསམ་བཏང་དགོས་བསམ་བཏང་བས་དེ་གཅིག་བྱས། ཆུ་བ་16ད་རྒྱུས་པ་900རེད་པ། ད་རྒྱུས་པ་900ཟེར་དུས་ད་ཆུ་བ་16མ་རེད། ཆུ་བ་16མ་རེད། དེ་འདྲ་ཚེ་རེད་པ། ན་ངས་ཡང་ནོར་གི་ཆང་དུ་ག་འདྲ་ག་ཆུ་ཡིན་ན་ཆུ་རྒྱུས་ད་འདྲ། ཆུ་རྒྱུས་བྱས། རེད་པ། འདི་ནང་ལ་14རེད། རེད་པ། རྒྱུ་གནད་14། ད་དོན་གནད་13རེད། ད་དོན་སྣོད་ཀྱི་གནད། ད་འདིའི་བར་དེ་དོན་སྣོད་ཀྱི་གནད་13ཟེར། དོན་སྣོད་ཀྱི་གནད་13། ད་དོན་སྣོད་ཀྱི་གནད་13ཟེར་དེ་དོན་ལྔ་སྣོད་དྲུག་བཤད་མི་དགོས་བྱས། རེད་པས། དོན་ལྔ་སྣོད་དྲུག་ཟེར་དེ་བཤད་མི་དགོས་བྱས། དོན་ལྔ་སྣོད་དྲུག་བྱས་པའི་11ཆགས་པ་རེད་པ། 11ཆགས། ད་11ཆགས་པ་སོང་ཙང་དེའི་སྒང་ལ་ཡ་ད་ད་དུང་ག་རེ་ཟེར་ན་སྣོན་མཁན་ཞིག་དགོས་རེད་པ་ད། སྣོན་མཁན་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ང་རང་ཚོ་གི་ག་ཚོད་རེད་ད། ད་ལྟ་དེའི་ནང་ལོགས་ལ་ཡ་དེ་ཅིག་ཆགས་བསྡད་ཡོད་རེད། མཁྱེན་སོང་ང་། ད་ལྟ་གང་དུ་སྙིང་བཅས་གློ་བ་བཅས་མཆིན་པ་བཅས་མཆེར་པ་བཅས་མཁལ་མ་བཅས་རེད་པ། དེ་གའི་ལྔ་པོ་དེ་བཤད་མི་དགོས་བྱས། ད་སྣོད་ཀྱི་ནང་ལོགས་ལ་ཡ་ད་ལྟ་ཕོ་བ་བཅས་མཁྲིས་པ་བཅས་རེད་པ། ལོང་བཅས་རེད་པས། ལོང་བཅས། དེའི་ནང་ལ་ནི་དེ་ནི་ལྒང་པ་བཅས་བསམ་སེའུ་བཅས་དྲུག་སྒང་ལ་ཡ་ད་ལྟ་རྒྱུ་མ་བཅས་དེའི་སྒང་ལ་ཡ། གཉེར་མ་དང་། གཉེར་མ་ཟེར་ཅིག་དང་ཞང་ནག་པོ་ཟེར་ཅིག་སྣོན་མཁན་དེ་འོ་ཞིག་རྒྱབ། གཉེར་མ། གཉེར་མ་དང་གཞང་ནག་པོ་ཟེར། ཁྱེད་ཚོ་གཉེར་མ་དང་གཞང་ཟེར། ད་དེའི་ནང་ལོགས་ཡང་ང་རང་ཚོ་གི་ད་ལྟ་འདི་ང་ཚོས་གཅིག་པུ་རེད་བ། ད་ལྟ་དེའི་ནང་ལོགས་ཡང་། དེའི་ནང་ལོགས་ནས་ད་དེ་ནས་མར་བཤད་དོན་ལྔ་སྣོད་དྲུག་གི་ནང་ལོགས་ནས་སྙིང་ཡོད་རེད་བ། དང་པོ་སྙིང་། སྙིང་གི་ནང་ལོགས་དེ་སྙིང་གི་ཤ་ཁྲིམས་ཁོ་ར་ཡིན་ཟེར། སྙིང་གི་ཤ་ཁོ་ར། ཁྱེད་ཚོ་སྙིང་གི་ཤ་ཁྲིམས་སྙིང་གི་ཤ་ཁྲིམས་ཁོ་ར། གལ་ཆེན་པོ་ཞིག་རེད། ད་ཤ་ཁོ་ར་ཁྱེར་བ། ད་སྙིང་གི་ཤ་ཁྲིམས་ཁོ་ར་སྐྱོན་ཤོར་ད་ན་ཚར་བ་སྙིང་གི་ཤ། ད་དེའི་ནང་ལོགས་ནས། གློ་བ་བུ། གློ་བ་ནང་ལོགས་ན་ཆ་བཞག་ན་མ་བུ་གཉིས་ཀྱི་ནང་གློ་བ་བུ་དེ་གི་གནད་འགག་ཆེ་ཡིན་གསུངས། ཁྱེར་བ་སྙམ་པ་ནས་འོ་ད་དེ་རེད། གློ་བ་བུ་དེ་གི་བྱས། ད་བུ་དེ་གི་ཚང་མ་སྙིང་གི་ཞོར་ཡ་དེ་བསྡད་ཡོད་རེད་བ། གཡས་གཡོན་དེ་སྙིང་ལ་ཐག་གོ་དེ་ནང་རྩ་མང་གི་ཡོད། འོ་ད་དེ་རེད། དེ་གཅིག་བྱས། ད་དེ་ནས་མཆིན་པའི་མཚོ། མཆིན་པའི་མཚོ་ཟེར། མཆིན་པའི་མཚོ་ཟེར་ན་མཆིན་པའི་དཀྱིལ་ཁོ་ར་གསུངས་རེད། རེད་པས། མཆིན་པའི་དཀྱིལ་ཁོ་ར། ད་མཆེར་པ་ཅིག་ཡོད་རེད་བ། མཆེར་པ་དེ་མཆེར་པའི་མུ་རེད། མཆེར་པའི་མུ། མཆེར་པ་ཆ་བཞག་ན་མཆེར་པའི་མཐའ་དེ་རེད། ད་དེའི་ནང་ད་དུང་ང་ཚོ་དགོངས་པ་བྱས་ན་འགྲིག་གི་ཡོད་རེད། ཁྱེད་རང་མི་ཚོ་ག་དེ་འདྲ་ཟེར་གྱི་ཡོད་རེད་བ། ག་ཚོད་མཆིན་པ་ནང་ལ་ད་མཆིན་པ་ཟ་དུས་ནུས་པ་དེ་ཞེ་པོ་ཆེན་པོ་ཡོད་ཟེར་གྱི་ཡོད་རེད། མཆིན་པ་ལ་ནུས་པ་རེད་བ། བྱས་ཙང་མཆིན་པ་དེ་ཁྱོན་ཡོངས་ལ་ཡ་སྐྱོན་དང་མ་སོང་ནས་ཤོར་བྱས་བྱས་དེ་དང་ཧ་ལམ་དངོས་གནས་མཆིན་པ་དེ་ཁོ་རང་སྐྱོན་རབ་ཅིག་ཤོར་བྱས་དེ་འདྲས་བྱས་ནས་མཆིན་པའི་ནང་ལོགས་ལ་ཡ་སུམ་ཆ་གཉིས་ཙམ་ཅིག་རྦད་དེ་སྐྱོན་ཤོར། སུམ་ཆ་གཅིག་ལས་ལྷག་མེད་པ་ནས་སུམ་ཆ་གཅིག་པོ་དེ་གའི་ལས་ཀ་བྱེད་ཐུབ་རེད་ཟེར་དེ་འདྲ་ཟེར་གྱི་འདུག་བ། བྱས་ཙང་ང་རང་ཚོ་གི་ད་ལྟ་ག་རེ་ཟེར་ན། མཆིན་པའི་མཚོ་ཟེར་གསུངས་པ། མཆིན་པའི་དཀྱིལ་དེ་ཁྱེར་བ། མཆིན་པའི་གནད་འགག་མཆིན་པའི་ཟུར་དང་དེ་ཚོ་ལ་ཡང་གནོད་སྐྱོན་བྱུང་བ་ཡིན་ན་དེ་འདྲའི་ཉེན་ཁ་ཡོད་མ་རེད། ད་མཆིན་པའི་མཚོ་ལ་བྱུང་བ་ཡིན། དཀྱིལ་ལ་ཡང་བྱུང་བ་ཡིན་ན་འོ་དེ་རེད་ཟེར། མཆིན་པའི་མཚོ་བྱས། ད་ག་རེ་ཟེར་ན་མཁལ་མའི་འབྲས་བུ། མཁལ་མ་ཟེར་ན་མཁལ་མའི་ཚི་ལུ་ཡོད་རེད་པ། གཡས་གཡོན་ལ་ཡང་མཁལ་མའི་ཚི་ལུ་ཡོད་རེད་པ། མཁལ་མའི་གཤེར་སྨན་ཡོད། ད་ཡིན་ན་མཁལ་མའི་འབྲས་བུ་ཁོ་ར་ཡ་རེད་པ། མཁལ་མའི་འབྲས་བུ་ཁོ་ར་འབྲས་ཁོ་ར། འོ་དེ་ཁོ་ར་ཡ་མཁལ་འབྲས་ཁོ་ར་གནས་ཚུལ་བྱུང་བ་ཡིན་ན་ཟེར་དེ་ཡོད་རེད། དེ་ནས་མཆེར་པའི་མུ་དེ་དང་མཆེར་པའི་མཐའ། མཆེར་པ་ལ་ཆ་བཞག་ན་མུ། ཞིང་ཁའི་མུ་ཟེར་དེ་དང་ཆུ་བོའི་མུ་ཟེར་མཐའ་དེ། མཐའ་དེ་ལ་ཡ་རེད་པ། མཆེར་པའི་མཐའ་བྱས། འོ་དེ་གནད་ཆེ་ཡིན་གསུངས་པ་རེད། མཆེར་པའི་མཐའ་བྱས། ད་དེ་ནས་མར་བྱས་ཏེ་ད་སྣོད་ཀྱི་ནང་ལ་བྱས་ཕོ་བ་ནང་དུ་ཕོ་བའི་ལྡེམ། ཕོ་བའི་ལྡེམ། ད་ཕོ་བའི་ལྡེམ་ཟེར་དེ་ང་རང་ཚོ་ད་ལྟ་ཕོ་བ་འདུག་སེ་ཡོད་རེད་པ། འདུག་སེ་བྱས་པ་ཡིན་ན། ད་ཕོ་བ་དེ་འདུག་སེ་ཡོད་དུས་ཙ་ན་ཕོ་བ་གི་ལྡེམ་ཟེར་དུས་ཙ་ན། ང་རང་ཚོ་ཕོ་བའི་ལྡེམ་ཟེར་དུས་ན་འདིའི་ནང་ལ་ཡ། འདི་འདྲ་ཅིག་ཡོད་ཡིན་པ་རེད། ངའི་ཕོ་བ་དེ་ཡིན་ན་དེ་འདི་འདྲ་ཅིག་འདུག་སེ་དུས་ཙ་ན། འདི་འདྲ་རེད་ཅིག་འོ་འདི་འདྲ་རེད་ཅིག་ཕོ་བ་དེ་འདི་འདྲ་རེད་དེ། རེད་པ། མི་ཚོ་གི་ཟེར་ཡ་བྱས་པ་ཡིན་ན། འདི་ནང་ལ་ཡ་ཕོ་བ་ལ་ཡ་གཞན་དབང་རེད་པ། འདི་ལྟག་དབང་རེད་པ། རེད་པ། འདི་དབུས་དེའི་ས་རེད། འདིའི་མིང་ལ་དབུས་དེ་རེད་པ། ཙ་དེ་ནང་ལ་ཆ་བཞག་ན་ད་ང་རང་ཚོ་དེ་ནང་ཆ་བཞག་ན། ལྡེམ་ཟེར་དེ་འོ་འདི་རེད། འདིའི་ནང་ལོགས་དེ་འདུག་ཕོ་བའི་ལྡེམ། ཕོ་བའི་ལྡེམ་ཟེར་དེ་ཕོ་བ་ཁོ་རང་ཡ་ཁྱེད་རང་རྣམ་པས་ཅིག་མཁྱེན་གྱི་རེད། གྲོད་པའི་ལྡེམ་ཟེར་དེ་མཁྱེན་གྱི་འདུག་ཨང་། ང་རང་ཚོ་གྲོད་པ་ཟེར་གྲོད་པ་སེམས་ཅན་གྱི་གྲོད་པ་ཟེར་དུས་ཙ་ན་གྲོད་པའི་ཤ་ཟེར་དུས་གྲོད་པའི་ལྡེམ་དེ་ཞིམ་ཤོས་རེད་པ། རེད་པ། ཐུག་པོ་རེད་པས། འབྲིང་གི་བཟོ་རེད། བྱས་ཙང་ཕོ་བ་ཆ་བཞག་ན་རི་མོ་འདི་རང་ཡོད་རེད། ང་རང་ཚོ་ཕོ་བ་ཆ་བཞག་ན་རི་མོ་འདི་རང་ཡོད་རེད། རི་མོ། ད་མི་ཐུག་པོ་རྡོག་རྡོག་བྱས་དེ་འདྲའི་མ་རེད་མ་རེད་པས། བྱས་ཙང་འོ་ད་ལྡེམ་ཟེར་ཕོ་བའི་ལྡེམ་ཟེར་འོ་ད་འདི་འདུག་ད་ལྟ་མི་ཚོ་གི་ནད་ཐོག་སྒང་ལ་བཤད་དུས་ཙ་ན། དབུས་ལྟག་དབང་དང་གཞན་དབང་ཟེར་དུ་བྱས་བྱས་ད་ལྟ་འདི། མང་ཆེ་བ་དེ་ཕོ་བ་ནང་ལ་ཕོ་བ་སྨུག་པོའི་རྨ་དེ་དུས་ཙ་ན་མང་འདས་ཡོང་གི་རེད་ཟེར་གི་རེད། འདས་ཡོང་གི་རེད་ཟེར། མང་ང་དེ་འདས་ཡོང་གི་རེད། རེད། ད་ཕོ་བའི་འབྲས་ཟེར་དེ་འབྲས་ཟེར་དེ་དུས་ཙ་ན་མང་འདས། གཅིག་མང་འདས་ཡོང་གི་རེད། གཅིག་མང་ང་དེ་འདས་ཡོང་གི་རེད་ཟེར་གི་རེད། བྱས་ཙང་ང་རང་ཚོ་བད་ཀན། ད། འདི་རེད་པ། བད་ཀན། ང་རང་ཚོ་ཟེར་ན་ཕོ་བའི་འབྲས། འབྲས་ཁོ་ནས་བཤད་ན། དེ་མ་ཡིན་པའི་བཤད་ན་ང་རང་ཚོ་ག་རེ་ད་ཁོང་ཁྲོ་ཟེར་དུས་ད་དུ་ནས་བཤད་དེ། ཕོ་ཏོག་དང་མིག་ཆུ་དང་རེད་པས། འདྲེ་ཐོག་དང་གཅིག་ཕོ་ཏོག་མིག་ཆུ་འདྲེ་ཐོག་རེད་པས། གཅིག་བྱས་ཙང་མིག་འབྱར། ད་ལྟ་དོན་དག་རྡོག་རྡོག་བཤད་ན་དོན་དག་ད་ག་རང་དེ་འདས་སྟོན་པ་དེ་འོ་ད་འདི་རེད། འདས་སྤྱི་དང་ཡང་ན་འདས་དེ་ཕོ་ཏོག་ཟེར་དུ་འདས་སྟོན། མིག་ཆུ་ཟེར་དུ་འདས་སྟོན་པ་རེད། ཁྱེད་ཚོ་འདྲེ་ཐོག་ཟེར་འོ་འདི་རེད། ད་དོན་དག་ད་ཡིན་ན་ངས་སྐད་ཆ་གཞན་དག་གང་རེད། ད་འདི་ནད་ཐོག་དང་ཟུང་འབྲེལ་བྱས་པ་དང་སྐད་ཆ་རེད། བྱས་ཙང་ཕོ་བའི་ལྡེམ་ཟེར་དོན་དུ་ཟེར་ཕོ་བ་རི་མོ་དེ་ཚོ་ནང་ལ་ཡོད་རེད། ད་ལྟ་ཁ་ལ་འཛིན་སྟངས་བཞག་པ་ཞིག་རེད། རེད་པ། ལྕགས་ཐུག་པས། ཁོ་ར་ཁ་ཐུག་དཀྱིལ་དུ་རི་མོ་ཁ་ཐུག་རེད་པ། དཀྱིལ་དུ་རི་མོ་ཁ་ཐུག་རེད། ད་ལྟ་འདི་ཚོ་ཚང་མ་འདི་འདྲས་རེད་ཅེས་ཡོད། འདི་འདྲས་བྱས། ཁྱེད་ཚོ་མ་འདི་ག་འདི་འདྲས་འདི་འདྲས་བྱས། འདུག་སེ་བྱས་ཏེ་རེད་པས། ད་ཕོ་བའི་ལྡེམ་ཟེར་དུས། ད་འདི་ཚོ་ལ་ཆ་བཞག་ན་འདི་འདྲས་བྱས་འདི་འདྲས་རེད་པ། འདི་འདྲས་བྱས་བསྡད་རེད་ཟེར་རི་མོ་དེ། འོ་ད་དེ་ཁྱེད་རང་ཕོ་བའི་ལྡེམ་བྱས། ཕོ་བ་ན་བྱས་ན་ཕོ་བའི་ལྡེམ་དེ་རེད། མཁྲིས་པ་བཤད་ན་མཁྲིས་པའི་རྩི་དེ་རེད་ཟེར། རྩི། མཁྲིས་པ་རྩི། རྩི་ཟེར་ན་མཁྲིས་པ་ཁོ་རའི་གནོད་སྐྱོགས་དང་ག་སོང་བ་རེད། གནོད་སྐྱོགས་རེད། ཁྱེད་རང་མཁྲིས་པའི་རྩི་ཟེར། སྣོད་གཡོགས་ཁོ་རང་ནང་ལོགས་ལ་ག་རེ་ཟེར་ན་ཁོ་ག་རེ་ཟེར་ན། ང་རང་ཚོ་གི་ད་ལྟ་དེ་རེད་བ། ཕྱི་གསལ་ནང་གསལ་ཟེར་བ། མཁྲིས་པ་ཟེར་དེ་ཕྱི་གསལ་ནང་གསལ། ནང་ལོགས་མཁྲིས་པ་སེར་པོ་དེ་ཕྱི་ལོགས་པགས་པ་ནས་མཐོང་གི་ཡོད་རེད། པགས་པ་དེ་ག་རེ་ཟེར་ན་ཁོ་ཕྱི་གསལ་ནང་གསལ་རེད་བ། བྱས་ཙང་དེའི་མིང་ལ་རྩི་ཟེར། འོ་ད་རྩི་དེ་རྡོལ་ཡིན་ན་དེ་རྡོལ་ཡིན་ན་མཁྲིས་པ་ཤོར་དགོས་པ། རེད་པས། བྱས་ཙང་འོ་ད་དེ་མཁྲིས་པའི་རྩི་ཟེར། འོ་ད་དེ་མཁྲིས་པའི་རྩི་བྱས། ཕོ་བའི་རྩི་མཁྲིས་པའི་རྩི་བྱས། ད་དེ་ནས་མར་ག་རེ་རེད། འོ་དེ་ད་རེད་བ། དེ་ནས་ག་རེ་ཟེར་ན། དེ་ནས་ང་རང་ཚོ་གི་གཤམ་ལ་ཡ་ག་རེ་ད་ལྟ་མཁྲིས་པའི་རྩི་པགས། མཁྲིས་པའི་རྩི་པགས་དེ་ད། ད་རྒྱུ་མ་དེ་རྒྱུ་མ་རང་རེད། རྒྱུ་མ་རང་བྱས་ན་རྒྱུ་མ་བྱས། ད་དེ་ནང་བཞིན་དེའི་འོག་དེ་ཡ་ང་རང་ཚོ་གི་ལོང་ཀ་ཡོད་རེད་བ། ལོང་གི་ནང་ལ་ནང་བཞིན་ཁྲག་ལོང་ཙམ་བྱས་ན་ཁྲག་ལོང་། མཁྱེན་སོང་། ཁྲག་ལོང་ཙམ། ད་ང་རང་ཚོ་ལོང་ཀ་དེ་ད་ལྟ་འདུག་སེ་བསྡད་ཡོད་རེད་བ། ང་རང་ཚོ་གི་འདི་འདུག་སེ་བྱས་བྱས་ཕོ་བ་དེ་འདུག་སེ་ཡོད་པ་ཡིན་ན། ཕོ་བ་འདི་འདྲ་རེ་ཅིག་ཕོ་བ་དེ་འདི་འདྲ་སེ་བྱས། དེའི་ནང་ལོགས་ནས་ད་ཕོ་བ་འདུག་སེ་ཡོད་རེད་བ། ད་རྒྱུ་མ་ཚང་མ་འདུག་སེ་བསྡད་ཡོད་རེད་བ། འདུག་སེ་བསྡད་རེད། འདུག་སེ་བསྡད། ད་འདིའི་ལོང་ཀ་དེ་བསྡད་ཡོད་རེད་བ། འདུག་སེ་བསྡད་མ་རྒྱུ་ལག་ཡིན་ན་ག་ཡིན་ན་འདི་བྱས་རེད་བ། འོ་ད་འདུག་སེ་རེད། འོ་ཡ། ད་འདུག་སེ་རེད་བ། ད་ལོང་ཀ་དེ་འདུག་སེ་རེད། ང་རང་ཚོ་དེའི་ནང་ལོགས་ཆ་བཞག་ལོང་དེ་ལ་ཁག་གསུམ་དབྱེ་བ་རེད། མཁྱེན་སོང་ང་། ལོང་དུམ་བུ་དེའི་ནང་ལོགས་ལ་རིམ་པ་གསུམ་དབྱེ་བ་རེད། འདིའི་མིང་ལ་ཡ་ཁྲག་ལོང་བྱས། འདིའི་མིང་ལ་ཡ་རྩ་ལོང་བྱས། འདིའི་མིང་ལ་ཡ་སྲིན་ལོང་ཟེར་བྲིས་རེད། མིང་འདི་གསུམ་བྲིས། མཁྱེན་སོང་ངས། རེད་བ། ད་འདི་ན་ཁྲག་དེ་ཁྲག་རང་བྲིས་ཡོད་རེད། ཁྲག་ལོང་ཟེར། མཁྱེན་སོང་ང་། ཁྲག་ལོང་ཟེར། ཁྲག་རང་དེ་བྲིས་པ་རེད། འདིར་རྩམ་པ་དེ་རྩམ་པ་རང་བྲིས་པ་རེད། རྩམ་པ་དེ་མཁྱེན་སོང་ང་། རྩམ་པ་ར་ཏ་བཏགས། ར་ཏ་བཏགས་རྩམ་པ་དེ་བྲིས་པ་རེད། ད་འདིར་རྩམ་པ་དེ་མཁྱེན་སོང་ང་། འདིར་རྩམ་པ་རང་བྱས། ད་འདིའི་ནང་ལོགས་ལ་ཡ་སྲིན་དེ་སྲིན་འབུ་རང་བྲིས་པ་རེད། སྲིན། མཁྱེན་སོང་ང་། སྲིན་ཟེར། འདི་པས། མཁྱེན་སོང་ང་། དེ་དང་འདིའི་ནང་ལ་ངས་ཞོར་ལ་ཅིག་བཤད་ན་འགྲིག་འདུག་ད་ལྟ་ང་ཚོས་གསུང་ཡས་དེ་འོ་ད་འདིར་ལོང་ཀ་ཟེར་གསུང་། ཁྲག་ལོང་། མཁྱེན་སོང་ང་། ད་ཁྲག་ལོང་ཟེར་དེ་འདིའི་ནང་ལོགས་ཆ་བཞག་གི་ཡིན་ན། ད་ལྟ་ག་རེ་ཟེར་ན་འདི་འདིའི་རྒྱུ་མ་འདི་དང་ང་རང་ཚོ་རྒྱུ་མ་འདི་དང་འདི་ཐུག་པའི་ས་ཆ་དེ་ད། མཁྱེན་སོང་ང་། ད་དེ་ནས་མར་ལྟོ་ཆས་ཟས། ལྟོ་ཆས་ཟས་ཚར་བའི་རྗེས་ལ་ཡ། བད་ཀན་ཉག་གཅིག་ཉག་པ་ཡིན་ན་རེད། རླུང་མཁྲིས་པ་འབྲུ་གཅིག་འཇུ་བ་ཡིན་ན། རླུང་མེ་ཉག་དྭངས་སྙིགས་ཕྱེ་བ་ཡིན་ན། འོ་ད་ཡོངས་རྫོགས་འདི་ནས་བྱས་བྱས་བྱས། འདིའི་རྒྱུད་འདི་གི་ཡོངས་རྫོགས་དྭངས་སྙིགས་ཕྱེ་བའི་རྒྱུད་ཚུལ་དེ། དྭངས་སྙིགས་ཕྱེ་བྱས་དྭངས་མ་འཐེན་ཡག་བརྒྱུད་རིམ་འདི་གི། མཁྱེན་སོང་ང་། ད་འདིར་སླེབས་ཚར་སོང་། འདིར་འཐེན་ཚར་བའི་དྭངས་མ་འདི་གི་ཡོངས་རྫོགས་འཐེན་ཚར་བའི་རྗེས་ལ་ཡ། ད་སྙིགས་མ་ཅིག་ཡོད་རེད་པ། ད་སྙིགས་མ་ཅིག་ཡོད་རེད་པ། ད་སྙིགས་མ་རང་ཅིག་རེད་པས། ཟས་སྙིགས་མ་ཅིག་སྙིགས་རོ་ཨ་མ་དེ་ད་འདིའི་ནང་སླེབས་དུས་ད་སྙིགས་རོ་ཨ་མ་ཆགས། ད་འདིའི་ནང་སླེབས་དུས་སྙིགས་རོ་ཨ་མ་དེ་རེད། ད་འདིའི་ནང་ལོགས་ཡ་དྭངས་སྙིགས་ཚང་མ་འདྲེས་བྱས་འདིའི་བརྒྱུད་རིམ་ཡོངས་རྫོགས་ནང་ལོགས་ཡ་དྭངས་མ་འཐེན་གྱི་ཡོད་རེད། མཁྱེན་སོང་ང་། བྱས་ཙང་ང་རང་ཚོ་འདི་ལྟ་བུ་ད་གཙོ་བོ་དེ་དེ་རེད། དེ་འདྲས་སོང་ཙང་འདིའི་ནང་ལོགས་ཡ་ག་རེ་ཁྱེར་བསྡད་ཡོད་རེད་ཟེར་ན། གནད་འགག་གཙོ་བོ་དེ་འདིར་མར་གཅིག་བྱས་བྱས་འདིར་རྒྱུ་ལག་གི་སྐྱེ་བོ་དེ་གཅིག་ལྷག་འདིར་ཚུར་བྱས་བྱས་འདིའི་ཁ་དེ་ཚུད་བསྡད་པ། འདིའི་ཚུར་སྟོན་སའི་ཁ་དེ། མཁྱེན་སོང་ངས། འདིར་ཡ། མཁྱེན་སོང་ང་། ད་འདིའི་ནང་ལོགས་ཡ་ང་རང་ལ་ད་ལྟ་གནས་ཚུལ་ཅིག་ཁ་ཅིག་གིས་ཟེར་ན་འདིའི་ནང་ལ་ཡ་ཟངས་ཚགས་ལུ་གུ་མགོ་ཟེར། ཟངས་ཚགས་ལུ་གུ་མགོ་རེད་པས། ཚགས་རྒྱབ་ས་ཨ་མ་ར་དེ་ལུ་གུ་མགོ་དེ། ཟངས་ཚགས་ལུ་གུ་མགོ་ཟེར་དེ་འདིར་རེད་གསུང་མཁན་ཡོད་རེད། ཡང་ཁ་ཅིག་གིས་ཟངས་ཚགས་ལུ་གུ་མགོ་བཤད་རྒྱུ་འདིར། ཕོ་བ་དང་རྒྱུ་མའི་བར་གྱི་ཟངས་ཚགས་ལུ་གུ་མགོ་ཟེར། དེ་འདྲས་གསུང་གི་དེ་འདྲས་ཡོད་འདུག་གསུང་གི་ཡིན་ན་ཕོ་བ་དང་རྒྱུ་མའི་བར་ཟེར་ན་ཡོང་གི་མ་བྱེད་རྒྱུ་ཡི་གེ་འདྲས་རེད་པ། ད་འོ་ནས་ཡང་ཁ་ཅིག་གིས་འདིར་ཟངས་ཚགས་ལུ་གུ་མགོ་ཟེར་འདུག་ག་ད་དོན་དུ་གསུང་ཡས་དེ། འདིའི་ནང་ལོགས་ཡང་འདིར་མར་གཅིག་རྒྱུ་ལག་དེ་བསྡད་ཡོད་རེད་པ། བྱས་ཙང་འདིའི་ནང་ལོགས་ནས་ཟས་རོ་དེ་འདྲས་ཉུང་དུས་དེ་ནི་ཟས་རོའི་ནང་ལོགས་ཡ། ད་སྙིགས་མ་དུག་སྲིན་གྱི་བཟོ་འདྲ་དེ་འདྲ་མཁྲེགས་པོ་དེ་འདྲ་མར་སྲིན་ཐེབས་དེ་འདྲ་ཟ་འགྲོ་མཁན་དེ་འདྲ་ཡོད་པ་ཡིན་ན། བྱུང་བ་ཡིན་ན་འོ་འདིའི་ནང་ལ་མར་འཛུལ་བྱས་བྱས་འདིར་ལྷག་བསྡད་ཀྱི་ཡོད་རེད་པ། འདི་ནང་དུ་ཡར་རྒྱག་མ་ཐུབ་བྱས། ཕྱི་ལོགས་རྒྱག་མ་ཐུབ་བྱས། ཨ་ནི་འདིའི་ནང་ལོགས་བསྡད་སོང་ཁོ་རུལ་བྱས་བྱས་ཁོ་རུལ། ཁོ་རུལ་ཙང་དེ་གས་གཉན་ཁ་བརྒྱབ། ཨ་ནི་འོ་འདི་ལ་གཉན་ཁ་བརྒྱབ། འདི་སྐྲངས་བྱས་བྱས་ཨ་ནི། འདི་སྐྲངས་གཉན་ཁ་བརྒྱབ་ཙང་འདི་ཚུར་འབྱར་འོག་ལ་ཚུར་འབྱར་ཡོང་། རེད་པས། རེད་པ། གྲོད་ཁོག་ལ་ཚུར་འབྱར་ཡོང་། ཚུར་ཡར་འབྱར། ཁོ་གཉིས་སྣ་འབྱོར་ཕན་ཚུན་གཉིས་ཨ་ནི་འོ་ན་ཚ་བཏང་བྱས་ན་ཚ་ཁ་མ་མེད་བཏང་བྱས། སྡུག་པོ་བྱེད་ཡ་དེ་འོ་ད་དེ་གཅིག་རེད། མཁྱེན་སོང་ང་། ཡང་ཁ་ཅིག་མང་པོ་ཅིག་འདིའི་ཁ་ཐུག་དེ་གཉན་ཁ་བརྒྱབ་བྱས་འདི། རེད་པས། ད་ལྟ་现代医学ལ་ཟེར་ཡ་དེ། ག་རེ་ད་ལྟ་ཅིག་མང་པོ་ཅིག་ཡོད་རེད། དེ་ཁ་ཐུག་དེ་ན་ཚ་མང་པོ་ཅིག་མཁྱེན་སོང་ང་། མང་ཆང་ཡིན་ན་ཅིག་གི་ད་དེ་ནས་ག་ས། ཅིག་བྱས་ཟེར་ན་ན་ཚ་མང་པོ་ཅིག་རེད་པ། ད་དུང་སྤུ་གུའི་སྐོར་བྱིས་པའི་སྐོར་ལ་ཆ་བཞག་ན་འདིའི་བརྒྱུད་དེ་ན་ཚ་ན་ཡ་དེ་ཞེ་དྲག་ཉེན་ཁ་དེ་ཆེན་པོ་ཞེ་དྲག་ཡོད། དེ་རུ་བ་འདས་ན་ཡ། མ་ལོང་བརྒྱུད་དེ་དེ་རུ་བ། བྱས་ཙང་ང་ཚོས་གསུང་ཡ་དེ་འོ་ད་འོ་འདི་གཉན་ཁ་འདིའི་ནང་ལ་དེ་ལོང་གི་ན་འོ་འདི་གནད་གཙོ་བོ་དེ་ལོང་གི་ནང་ན་འོ་འདི་རེད་གསུངས། འདི་གཉན་ཤོས་རེད། ནད་ཐོག་ཁ་ལ་སྨྱོ་ཚ་ཤོས་དེ་འོ་འདི་ཡོང་གི་ཡོད་རེད་པ། ཁྱེད་ལ་རྒྱུ་མཚན། ཅི་ད་འདིའི་ནང་ཚོ་དེ་མ་རྒྱུ་ལག་ནང་ལ་རྙོག་དྲ་བཏོན་འདི་གཙང་པོ་བཏོན་བྱས་བྱས་རྙོག་དྲ་བཟོ་ཡ་ཅིག་འདིའི་གཉན་ཁ་སྐྱེས་བྱས་བྱས། ཁྱེད་ལ་འོ་ད་འདིའི་ནང་ལ་ཡ། རེད་པས། ཁྱེད་ཚང་འོ་ད་འདིའི་ནང་ལ་གནས་ཚུལ་འདི་མང་པོ་ཡོད་རེད་ཟེར། བྱས་ཙང་འོ་ད་འདི་གསུངས་ཁྱེད་ཚང་འདི་འདིར་ད། ཁྱེད་ཚང་འོ་ད་འདི་འདུག་ཟེར་གོ་གནས་འོ་ད་འདི་མ། ད་མཁྲང་ལོང་དང་སྲིན་ལོང་རྩ་ལོང་ཟེར་གྱི་ཡོད་རེད་པ། མཁྲང་ལོང་དང་སྲིན་ལོང་ཟེར་དེ། འདི་ག་འདྲས་བྱས་གསུངས་པ་རེད་ཟེར་ན་འདི་དགོངས་པ་བཞེས་དང་དགོངས་གཞི་ཅིག་ཡོད་རེད་པ། དགོངས་གཞི་དེ་མཁྱེན་དགོས་རེད་དགོངས་གཞི་དེ། ད་འདི་ནང་ཡང་མང་པོ་འདུག་ཁ་ཅིག་གིས་ཟེར་ན་ཁ་སང་འཛམ་བུ་གླིང་ལ་དེ་འདྲ་ཅིག་ལབ་བྱས་ང་ཅིག་བསྟན་དུས་ཁོང་ཚོ་ཁ་ཤས་ཅིག་གིས་འདི་ཚོ་ཁ་ཅིག་བུ་ཁ་ཤས་འདི་སྐོར་རྩོམ་ཡིག་མང་པོ་ཅིག་བྲིས་ཤག་རྩོམ་ཡིག་དེ་འདྲ་བྲིས་བྱས། སོ་སོས་ལུས་ངོ་དཔྱད་རྩོམ་བཟོ་འདྲ་བྲིས། མཁྲང་ལོང་སྲིན་ལོང་ཟེར་ད་ཁ་ཅིག་གིས་ཟེར་ན་འདི་རེད། དེའི་ཐ་སྙད་དེ་ག་རེ་ཐ་སྙད་རེད་ཟེར་ན་རྗེས་གྲུབ་ཀྱི་ཐ་སྙད་རེད། ཁ་ཅིག་ཟེར་ན་འདོད་རྒྱལ་ཐ་སྙད་རེད་ཟེར་ལབ། ཁ་ཅིག་རྗེས་གྲུབ་ཐ་སྙད་རེད། ཁྲག་དང་རྩམ་པ་དང་འདུག་ཟེར་ན་འདུག་ཟེར་གསུངས་རེད། ཁ་ཅིག་གིས་ཟེར་ན་འོ་ད་དེ་རྦད་དེ་བྲིས་ཡོད་མ་རེད། ཨ་ནི་རྩམ་པ་རེད་ཟེར་འདི་ན་རྩམ་པ་གོ་བ་ཡོད་རེད། འདི་ན་ཁྲག་གོ་བ་ཡོད་རེད། རེད་པ། དེ་ལ་འདི་རྦད་དེ་འདོད་རྒྱལ་གྱི་སྒྲ་རེད་ཟེར་ཏེ་འདིའི་སྒང་ལ་ཡང་ཅིག་རྩོད་པ་མང་པོ་བརྒྱབ་བྱས་ཁོ་རང་ཚོ་དེ་འདྲ་བྱས་པ་འདྲ་འདུག་ང་འདི་ཟེར་འདུག་རེད་པ། དེ་ཙང་འདི་ངས་ཟེར་ན་རེད་པ། མིང་འདི་ག་རེ་ཟེར་ན་ཡོངས་རྫོགས་རྗེས་གྲུབ་ཐ་སྙད་རེད། རྗེས་གྲུབ་ཐ་སྙད་རེད་ཟེར་བ་དེ་རིང་འདི་འདོད་རྒྱལ་མ་རེད། འདོད་རྒྱལ་མ་རེད། མཁྱེན་སོང་ངས། ད་ག་རེ་གསུང་གི་ཡོད་རེད་ཟེར་ན། འདིའི་ནང་ལོགས་ཡ་ལོང་གི་ནང་ལོགས་ཡ་ད་ལྟ་ག་རེ་རེད་ཟེར་ན། རེད་པས། འདི་ནས་ཁྲག་ཟག་ཡ་དེ་ལས་སླ་པོ་ཞེ་དྲག་ཡོད་རེད་ཟེར་གྱི་ཡོད་རེད། ཁྲག་ཟག་ཡ་དེ་རེད་པས། ཁྲག་ཤོར་ཡ་དེ། ཁྲག་འདོན་ཡ་དེ། བྱས་ཙང་འདིའི་ནང་ལ་ཡ་ལོང་གི་ནང་ལོགས་ཁྲག་འདོན་ཡ་དེ་ལས་སླ་པོ་ཞེ་དྲག་ཡོད་རེད་ཟེར་རེད་པས། ད་ཁོ་ལ་གཉན་ཁ་སྐྱོབ་དེ་ནས་ཁྲག་ལུས་ཡས་ཤོར་ཡ་ཉེན་ཁ་ཞེ་དྲག་ཡོད་རེད། ཁྲག་འདོན་བྱས་ཙང་འདིའི་མིང་ལ་ཡ་མཁྲང་ལོང་གསུངས་རེད་ཟེར་དང་། རེད་པས། དེ་ལ་ཡ་ཁྲག་གསུངས་རེད་ཟེར་གཅིག་རེད། ད་འོ་ན་སྲིན་ལོང་དང་རྩ་ལོང་ཟེར་དེ་ག་རེ་ཟེར་ན་ཁྱོན་ཡོངས་ནས་བཤད་པ་ཡིན་ན། འདི་ལོང་ག་ཟེར་དེ་ག་རེ་རེད་ཟེར་ན་སྙིགས་མ་གསོག་སའི་སྣོད་རེད་ཟེར་བ། སྙིགས་མ་གསོག་སའི་སྣོད། རེད་པ། སྙིགས་མ་དེ་ག་རེའི་སྙིགས་མ་རེད་ཟེར་ན། སྙིགས་མ་དེ་རྩམ་པའི་སྙིགས་མ་རེད་ཟེར་བ། ད་主食བཤད་ཡོད་རེད་པ། 主食། རེད་པས། དེང་སང་主食དེ་ནས་གི་རྩམ་པ་ག་བ་ཟེར། དེང་སང་ང་ཚོ་འབྲས་རྐྱང་རྐྱང་ཟ་གི་ཡོད། དེང་སང་ང་ཚོ་主食རྐྱང་རྐྱང་ཟ་གི་ཡོད། འོ་རེད། ལོ་སྟོང་ཕྲག་གི་གོང་ལ་ཡ། ན། ང་ཚོ་སྔོན་མ་དེ་འདྲ་ཟེར་རྩམ་པ་ཟ་མཁན་དང་འབྲས་ཟ་མཁན་ཟེར་དུས་ད་ན། ཞེ་པོ་ཅིག་ལོག་སྤྱོད་བྱེད་ཀྱི་ཡོད་ད་སྐད་ཆ་དེ། ལོག་སྤྱོད་ཟེར་ཡ་ག་རེ་ལོག་སྤྱོད་སྐད་ཆ་རེད་ཟེར་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན་རྩམ་པ་ཟ་མཁན་ཚོ་ལ་ད་བོད་ལྭ་དགོས་རེད། འབྲས་ཟ་མཁན་ཚོ་ལ་ད་དེ་མིན་དགོས་རེད། འདི་མི་རིགས་ཁ་བྲལ་བཏང་ཡ་གི་སྐད་ཆ་ཚབས་ཆེན་ཅིག་རེད། ལོ། དེ་མིན་བྱས་ཙང་འདི་དོན་དངོས་ག་རེ་རེད་ཟེར་ན་བོད་པ་དེ་རྩམ་པ་ཟ་མཁན་རེད། དེ་རེད། དེ་འབྲས་ཟ་མཁན་རེད། རེད་པས། བྱས་ཙང་སྙིགས་མ་དེ་ག་རེའི་སྙིགས་མ་རེད་ཟེར་ན། རྩམ་པའི་སྙིགས་མ་རེད་གསུང་གི་ཡོད་རེད། རྩམ་པའི་སྙིགས་མ་དེ་འོ་དེ་ན་བྱས་ཙང་དང་། ད་འདི་ཚོ་འདུག་སེ་མ་ལབ་བྱས་བྱས་སྙིགས་ལོང་ཟེར་ན། ལོ། འདུག་སེ་བྱས་ཏེ་མྱོང་འདུག་གས་དེ། ལོ། སྙིགས་ལོང་ཟེར་ན། མྱོང་ཡས་ཁོ་ར་ཡོད་མ་རེད། མྱོང་མི་འདུག་ཨ། རེད་པ། དེ་ལྟར་སྙིགས་མ་ཁོ་ར་ཡོངས་རྫོགས་ཁོ་ར་སྙིགས་མ་རེད། རེད་པས། དེ་ལྟར་དབུས་ཀྱི་རྩ་ལོང་ཟེར་བྱས་འོ་ད་དབུས་སྙིགས་མ་དེ་རེད་པས། ད་ལྟ་ང་རང་ཚོ་མན་ངག་རྒྱུད་ཀྱི་ད་ལྟ་རྒྱུད་རྙིང་པ་དེ་ཚོའི་ཚིག་ནང་ལ་ཡ་ད་ལྟ་འདི་འདྲ་བཞག་འདུག་ཨ། ད་ལྟ་ང་ཚོ་འདི་ནང་ལ་ཡ་མ་སྨིན་ཉིད་ཕྱིར་འབྱུང་ཟེར་ཅིག་ལབ་འདུག་ཨ། ག་ས་ད་ལྟ་འདིའི་ནང་ལ་ཡ་བད་ཀན་གྱི། འདི་ཀ་མ་སྨིན་ཉིད་ཕྱིར་ཁ་ཟས་བད་ཀན་སྐྱུག་ཅིང་འཁྲུ་བར་བྱེད། ག་ས། ཁ་ཟས་པོ་ག་རེ་ག་རེ་བྱེད་ན་མ་སྨིན་ཉིད་ཕྱིར་འབྱུང་ཟེར་ཞུ་བ། མ་སྨིན་ཉིད་ཕྱིར་འབྱུང་། རྒྱུད་ཚིག་རྙིང་པ་དེ་ཚོའི་ནང་ལོགས་ཡ་རྩམ་པར་འཁྲུ་ཟེར་ཡ་རྩམ་པར་འཁྲུ་ཟེར། འཁྲུ་ཡ་རེད། རྩམ་པར་འཁྲུ་ཟེར། ལོ། གཞུག་གུ་དེ་དེ་དུས་ཀྱི་དབང་གིས་ཀཱ་ལིའི་འགྱུར་ནང་བྱས་བྱས་མ་སྨིན་ཉིད་ཕྱིར་འབྱུང་གསུངས་པ་རེད། མ་སྨིན་ཉིད་ཕྱིར། རེད་པ། མ་སྨིན་པ་ཟས་ཟས་པ་དེ། ཟས་ཟས་པ་དེ་མ་སྨིན་པ་ཁོ་ར་ག་རེ་ཡིན་ན་གཞན་ལྡན་རྣམ་གཅོད་ཀྱི་སྒྲ་ཅིག་བྲིས་གནང་བྱས་ཁོ་ར་རང་བཤད་ཡོང་གི་ཡོད་རེད། འཁྲུ་ཡོང་གི་ཡོད་རེད་ཟེར་འདི་གཞུང་ལ་བསྒྱུར་སྟངས་རེད། དང་པོ་དང་པོ་འགྲོ་དུས་ཙམ་རྩམ་པར་འཁྲུ་གསུངས་པ་རེད། ཅི་ཙང་ཟ་ཡ་དེ་རྩམ་པ་རེད་པ། ཟས་སྐོམ་གཉིས་ཀྱི་ནང་ལོགས་ནས་ཟ་ཡ་དེ་རྩམ་པ་ཡིན་ཙང་རྩམ་པ་སྐོར་འདོན་ཡོང་གི་རེད་ཟེར་དེ་ཁ་ཐུག་རེད་པ། རེད་མ་རེད། སྤྱིར་བཏང་ད་ལྟ་རྩ་རླུང་ཟེར་དུས་འོ་དེ་མི་རིགས་ཁོ་ར། ད་ང་རང་ཚོ་དངོས་གནས་དྲང་གནས་ད་མི་རིགས་ཐུན་མོང་མ་ཡིན་པའི་སོ་སོའི་ཁྱད་ཆོས་ཅིག་ཡོད་རེད་པ། རང་བཞིན་ཅིག་ཡོད་རེད་པ། དེ་མངོན་ཡོང་བ་རེད། རྩ་རླུང་ཟེར་རྩམ་པ། གཙོ་བོ་དེ་དེ་ན། སྲིན་རླུང་ཟེར་དུས་ད་དེ་ན་སྲིན་མང་པོ་ཡོད་རེད་པ། ང་རང་ཚོ་འབུ། སྲིན་ཡོད་རེད་པ། དེ་འདྲ་དེང་སང་ཟེར་ན་寄生虫ཟེར་འདུག་ཨ། རེད་པ། འོ་དེ་ན་འབུ་མང་པོ་དེ་ན་བསྡད་ས་དེ་ན་ལོག་ཆ་བྱས་ན་རེད། ང་རང་ཚོ་ཁྲག་སྲིན་དང་ལུང་སྲིན་དང་ག་ས། ང་རང་ཚོ་ད་ལྟ་དེ་འདྲ་ཅིག་ཟེར་གི་ཡོད། གཞང་སྲིན་བཅས་ལུང་སྲིན་བཅས་ག་རེ་དེ་འདྲ་རྒྱུ་སྲིན་བཅས་ཟེར་དེ་འདྲ་ཟེར་གི་ཡོད་རེད་པ། བྱས་ཙང་སྲིན་འབུ་དེ་འདྲ་寄生虫མང་པོ་ཅིག་འོ་དེ་ན་ལ་བསྡད་ཀྱི་ཡོད་སོང་ཙང་། དེ་ན་ལ་ཡ་ཁྲག་ཤོར་ས་ཡོད་རེད། སྙིགས་མ་བསྡད་ས། རྩ་རླུང་རྩམ་པ་རྩམ་པའི་སྙིགས་མ་བསྡད་ས། སྲིན་བསྡད་ས། དེ་གི་ཚང་མ་བསྡད་ས་དེ་རེད། བྱས་ཙང་དེ་མཚོན་པར་བྱེད་ཆེད་དུ། དེ་མཚོན་པར་བྱེད་ཆེད་དུ་དེའི་ནང་ལོགས་དངོས་པོ་དེ་འདྲ་ཅིག་ཡོད་པ་དང་གནས་ཚུལ་དེ་འདྲ་ཅིག་ཡོད་པ་དེ་མཚོན་པར་བྱེད་ཆེད་དུ། ཕྱོགས་གཅིག་པུ་དེ་ཁྲག་རླུང་གསུངས། དཀྱིལ་དེ་ཡང་རྩ་རླུང་གསུངས། ཚུར་ཚུར་ནང་དེ་ཡང་སྲིན་རླུང་ཟེར་དེ་འདྲ་གསུངས། ཤེས་སོང་ང་། ང་ཚོ་ཐང་གའི་ནང་ལོགས་ཡང་ད་ག་རང་བྲིས་བཞག་པ་རེད། ཐང་གའི་ནང་ལོགས་ཡང་འདིར་ཁྲག་བྲིས། འདིའི་ནང་ལོགས་ཡང་ཁྲག་བྲིས་ཏེ་ཁྲག་གི་རི་མོ་ཅིག་བྲིས། དེའི་བར་དུ་རྩ་རླུང་ཟེར་ནས་འོ་ད་དེ་འདམ་འདམ་ར་ཅིག་བྲིས། དེའི་ཁུ་དེ་ད་མོ་འབུ་བྲིས་བཞག་པ་རེད། འབུ། སྲིན་དེ་འདྲ། དེའི་ཁུ་དེ་ད་མོ་སྲིན། བྱས་ན་ཐང་གའི་ནང་གཟིགས་དང་རེད་པ། བྱས་ཙང་དེའི་ནང་ལོགས་ཡང་ག་རེ་གསུང་གི་ཡོད་རེད་ཟེར་ན། འོ་ད་དེའི་ནང་ལོགས་ཡང་ཁྲག་ཤོར་ས་དེ་ཡོད་རེད། སྲིན་བསྡད་ས་གཅིག་པོ་གཙོ་བོ་དེ་ག་རེ་ཟེར་ན་སྙིགས་མ་བསྡད་ས་རེད་ཟེར། འོ་དེ་མཚོན་པར་བྱེད་པའི་ཆེད་དུ། དེའི་ནང་དངོས་པོ་དེ་འདྲ་དང་དེ་འདྲ་དང་དེ་ཡོད་པ་ཟེར། དེ་མཚོན་པར་བྱེད་པའི་ཆེད་དུ་ཁྲག་རླུང་སྲིན་རླུང་རྩ་རླུང་ཟེར་འོ་འདུག་གསུངས་པ་མཁྱེན་སོང་ངས། དེ་རེད་མ་གཏོགས་ཅིག་གི་གཞན་དག་ཡང་གཅིག་སྤྲད་སྤྲད་པའི་དོལ་རྒྱལ་རེད་དགོས་ཡ་མེད་པ་རེད། དེ་མ་རེད། མཁྱེན་སོང་ང་། དེ་མ་རེད། གཉིས་པ་དེ་ཡང་། སྲིན་ཚང་མ་འདིར་རུག་བྱས་ཏེ། རྩམ་པ་ཚང་མ་དཀྱིལ་ལ་རུག་བྱས་ཏེ། ཁྲག་ཚང་མ་འདིར་རུག་བྱས་དེ་མ་རེད། མཁྱེན་སོང་ང་། བྱས་ཙང་ངས་འདི་འདྲ་ཟེར་གི་འདུག་ཨང་། ང་ཚོའི་གཞུང་འདི་དགོས་པ་དང་དགོངས་གཞི་མང་པོ་ཡོད་པ་གསུངས། ཁྲག་རླུང་གཡས་སྲིན་རླུང་གཞན་དག་ཁོ་ལོག་རྒྱུ་ཅི་རེད་པ། མཁྱེན་སོང་ངས། འོ་ད་དེ་ད་ལྟ་ངས་ལྐོག་སུ་གོ་བ་དེ་འདིར་ཁྲག་རླུང་ཟེར་ནས་སྙིམ་པའི་གནས་དེ་ནས་ལོང་དེ་ན་ཁྲག་རླུང་བཞག་གནང་དགོས་པའི་རྒྱུ་མཚན་དེ་རེད། མཁྱེན་སོང་ངས་ད། ད་དེ་ཚོ་དོ་སྣང་གནང་དགོས། ད་དེ་ཚོ་དོ་སྣང་གནང་བྱས་བྱས་དེ་གི་དེ་ན་རེད་པ། ང་ཚོ་ཚང་མ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་རེད། འོ་ད་དེ་གཅིག་བྱས། ད་ཕོ་རྫམ་རེད། མཁྲིས་པའི་རྩི་བ་རེད། ཁྲག་རླུང་རེད། རྒྱུ་མ་རེད། གཉེར་མ་བཞག་གནང་དགོས། ད་གཉེར་མ་དེ་ང་རང་ཚོ་གཉེར་མ་དེ་ཤ་ཤ་ངས་རི་མོ་དེ་ཡིན། ད་ང་རང་ཚོ་ད་ལྟ་འདུག་ཟེར་ན་ལོང་ཀ་དེ། ལོང་ཀ་དེ་འདུག་ཟེར་དུས་ད་ན་ད་འདི་ཚང་མ། ད་ག་རེ་ཟེར་ན་ད་ང་རང་ཚོ་འདི་འདུག་ཟེར་བསྡད་ཡོད་རེད། འདི་འདྲས་རེད་བསྡད་ཡོད་རེད། འདི་འདྲས་རེད་བསྡད་ཡོད་རེད། ད་འདུག་ཟེར་དུས་ད་ན་ང་རང་ཚོ་ཟེར་ན་འགྲིག་གི་ཡོད་རེད། མཁྱེན་སོང་ང་། ད་དེ་གི་ཚང་མ་དེ་རི་མོ་དེ་འདི་འདྲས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 ་ད་སོ་ད་འདི་འདྲས་ཡོད་རེད་པ། ད་འདིའི་ཁ་ཐུག་དེ་ཁ་ཐུག་རེད་པ། འདི་གི་ཁ་ཐུག་འོ་ད་འདི་ནས་འདིའི་བར་དེ་གི་ཚང་མ་གཉེར་མ་རེད། གཉེར་མ། འདིའི་མིང་ལ་གཉེར་མ་ཟེར། གཉེར་མ། འདིའི་མིང་དེ་གཉེར་མ་བྱས། ད་འདིར་ཡང་གཞང་ནག་པོ། ད་ལྟ་ང་རང་ཚོ་འདི་སོར་ལྔ་བྱས། མཁྱེན་སོང་ང་། གཞང་ནག་པོ་ཟེར་བའི་གཞང་ཁ་དེ། འོ་ད་འོ་དེ་གི་གསུངས་གཞང་ཁ། མཁྱེན་སོང་ང་། གཞང་ནག་པོ་ཟེར། འོ་དེ། ད་འདུག་ཟེར་ཏེ་འདུག་ཟེར་ཏེ་ང་རང་ཚོ་གཉེར་མ་དང་གཞང་ཟེར་བ་འོ་འདི་གི་དབྱེ་བ་ཅིག་ཕྱེ་ན། མཁྱེན་སོང་ང་། འོ་དེ་གི་ཅིག་དེ་རེད། རེད་པས། ད་ང་ཚོས་དགོངས་པ་བཞེས་དགོས་རེད་ད། འདི་ལོ་སྟོང་ཕྲག་གོང་ནས་གསུངས་པ་རེད་ད། མཁྱེན་སོང་ང་། ང་ཚོས་དཔེར་ན་རྒྱུ་མ་ཕུག་པའི་མི་དང་འདྲ་ཟེར་ཏེ་མཇུག་དོན་ཡོང་བསྡད་མ་ལོ། རྒྱུ་མ་ལ་དབྱུ་གུ་འབིན་ཚར་གཅིག་ཡོད་མ་རེད། ཤི་རྒྱུ་རེད་གསུངས་པ་རེད། ལོ་སྟོང་ཕྲག་གོང་ལ་གཤག་བཅོས་རིག་པ་དེ་དར་མེད་པའི་སྐབས་དེ། རེད་པས། རྒྱུ་མ་ལ་དབྱུ་གུ་འབིན་ཤི་རྒྱུ་ཡིན་དགོས་བྱུང་བ་རེད་པས། ད་ཡིན་ནའི་ད་ལྟ་ཐབས་ཤེས་ཡོད་མ་སོགས་ལ་དགོས་ཀྱི་རེད་ཟེར་ན། དེ་ཡོང་གི་མ་རེད་པ། རེད་པས། ཡིན་ནའི་སྐབས་དེ་ལོ་རྒྱུས་ག་ནས་ལོ་སྟོང་ཕྲག་གོང་ནས་བཞིན་རྒྱུ་མ་དབྱུ་གུ་འབིན་ཚར་གཅིག་ག་ཡོད་རེད་ལོ། དེ་ཡོད་མ་རེད། ང་ཚོ་འགྲོ་སའི་བུ་བ་བ་ལྕགས་ཐོ་ལུང་པ་དེ་འདྲ་ཕར་སླེབས་པ་ཡིན་པ་ཡིན་ནའི་རྒྱུ་མ་དབྱུ་གུ་འབིན་ཞོར་དུ་བ་གཤག་བཅོས་བྱེད་ཡ་མེད་ན། ལོ། དེ་ཤི་རྒྱུ་རེད་པ། མ་རེད་པས། བྱས་ཙང་འོ་ད་དེ་ང་ཚོ་དགོངས་པ་བཞེས་དགོས། དེ་གཅིག་བྱས། ད་དེ་གཅིག་བྱས། ད་དེ་ནས་ག་རེ་ཟེར་ན། ཕོ་རྫམ་མཁྲིས་པའི་རྩི་བ་བྱས། རྒྱུ་མ་གཞང་ནག་པོ་བྱས། ལྒང་པའི་ཁ་རེད། ལྒང་པའི་ཁ། ལྒང་པ་ཡོད་རེད་པ། ང་རང་ཚོ་ལྒང་ཁུག་གི་ཁ་སྐོར་རེད་གསུངས་པ་རེད། ལྒང་ཁུག་དེ། ད་ལྒང་ཁུག་གི་ཡོད་རེད་པ། ང་རང་ཚོ་ལྒང་ཁུག་ཁོ་ར། ད་ལྒང་ཁུག་ཁོ་རའི་ཁ་དེ་རེད་གསུངས་ཏེ། ལྒང་པའི་ཁ་དང་། རེད་པ། ལྒང་པའི་ཁ་དེ་རེད་གསུངས། འོ་ད་འདིའི་ཁ་དེ། ལྒང་ཁུག་གི་ཁ་དེ། གཅུང་པོ་དོན་ཡོད་ཟེར་ལྒང་ཁུག་ཁ་དེ་རེད། འོ་དེ་ཉན་པ་དེ་དེ་གལ་ཆེན་པོ་རེད། འོ་དེ་རེད། གཞང་ནག་པོ་བྱས། ལྒང་པའི་ཁ་བྱས། དེ་ནས་བསམ་སེའུ་སྐོར་བྱས། འོ་ད་འོ་དེ་གིས་དོན་སྣོད་ཀྱི་གནས་13ཟེར་མཁྱེན་སོང་ང་། འོ་དེ་གི་ནད་རེད། དོན་ནི་ཁོ་གང་གང་གསུངས་ཡོད་མ་རེད་ད། ཁྱེད་སོང་ཨ། འོ་ད་འབྱུང་བའི་རྨས་སྐྱོན་དང་དེ་བྱེད་རྒྱུ་འོ་ད་དེ་རེད་གསུངས་རེད། ཁྱེད་སོང་ཨ། འོ་ད་དེ་གཅིག་རེད། དེ་བྲིས་པ་བྱས་ད་གཤམ་ལ་ཡང་ང་རང་ཚོ་ད་ལྟ་འདིར་ད། གཤམ་ལ་ཡང་དེ་བྲིས་ད་ང་རང་ཚོ་རྩ་གནས་རེད། གཤམ་ལ་ཡང་རྩ་བའི་གནས་རེད། ཁྱེད་སོང་ཨ། ད་རྩ་གནས་འདི་190་ཐམ་པ་དེ་རེད། རྩ་གནས་190་ཐམ་པ། རྩ་གནས་190་ཐམ་པ་དེ་ཟེར་དུས་རྩ་གནས་ད་ད་ལྟ་འདི་ཆགས་བསྡད་ཡོད་རེད་ད། རྩ་གནས་190་ཐམ་པ་དེའི་ནང་ལོགས་ལ་ད་ཁ་སང་སྔོན་མ་བྲིས་སོང་ཨ། ད་ཁ་སང་སྔོན་མ་སྙིམ་པའི་རྩ་གནས་112་ཟེར་དུས་ཙ་ན། འོག་རྩ་གནས་ག་ཚོད་བྲིས་པས། རྩ་གནས་ག་ཚོད་རེད་འོག་ལ་ཡ།